འདུག Light camera action start. ར། ག་དེ་ཀུ་ཙི་ཀུ་ཙི་མ་སྐྱེ། སྐྱེ་མ་དེ་སྐོ། དང་པོ་ཚ་བོ་དང་ཤེས་རང་ཤུགས་མ་དང་། རེད། ལས་ཁྱོད་འདྲ་ཡོད་རང་གི། ནམ་རྒྱུན་ད་ངས་ལེན་འགྲོ་ཞིག་ལས་ཡོད། ཨོ་ཁེ། ཏུས་ཅིག་ན་ཆོག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་མཉམ་དུ་ལ་ཡ་ཨ་ནི་སྐལ་བཟང་ལགས་ཡོད། སྐལ་བཟང་ལགས་ཡིན་པས་ན་ད་ད་ལྟ་Columbia University Teachers College ལ་ཡ་ཨ་ནི་དགེ་རྒན་གྱི་ཨ་ནི་སློབ་སྦྱོང་སྦྱང་བཞིན་པ་རེད། ནང་ལ་ཡ་ཚན་རིག་སློབ་ཚན་བསླབ་སྟངས་དང་ཨ་ནི་ཚན་རིག་སློབ་གསོ་དེ་སྒང་ལ་ཡ་ཨ་ནི་སློབ་སྦྱོང་སྦྱང་བཞིན་པ་རེད། དེ་ཡིན་ཙམ་པ་ལ་ཡ་ད་དེ་རིང་ང་གཉིས་ད་ག་སེ་གྲོས་བསྡུར་ཆུང་ཆུང་ཞིག་དང་ང་ཚོ་ད་ད་ལྟའི་ཆ་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་ཏོག་ཙམ་ཅིག་ས་ཡོམ་གྱི་ཨ་ནི་རྐྱེན་གྱིས་ཨ་ནི་ད་མི་ཨ་ནི་གྲངས་ཀ་100་ལྷག་ཙམ་ཞིག་ཏོག་ཙམ་འདས་གྲོངས་ཕྱིན་པ་དང་ཨ་ནི་དེ་ལས་100་ལྷག་ཙམ་གྱི་ཨ་ནི་ག་རེ་ཟེར་དགོས་རེད། སྲོག་གི་ཉེན་ཁ་ཡོད་པ་ཟེར་ནས་རེད། ད་རྨས་སྐྱོན་ཐེབས་པ་ཟེར་ནས་རེད། དེ་འདྲ་བྱུང་བསྡད་ཡོད་ར། དེ་ཙམ་པ་ལ་ད་ཡི་གཙོ་བོ་ད་ང་གཉིས་ས་ཡོམ་གྱི་སྐོར་འགྲོ་ཞིག་ཏོག་ཙམ་འགྲེལ་བཤད་ག་རེ་ཟེར་དགོས་རེད། གྲོས་བསྡུར་བྱས་འགྲོ་ཅི་རེད་ར། ཡིན་ནའང་ད་མཉམ་དུ་ལ་ཡང་ཅིག་ད་ཁྱོད་འགྲོ་ཡིན་པས་ན་ད་Teachers College ནས་ཚོགས་འདུ་ཞིག་UMass ལ་ད་འཁྱམ་འཁྱམ་དེ་ཤོར་བྱས་ནས་ནི་ངའི་འགྲམ་དུ་ཨ་ལེ་ཡོད་ར། དེ་ཙམ་པ་ད་UMass ག་འདྲ་འགྲོ་ཞིག་ད། UMass ཡག་པོ་འདུག་སློབ་སྦྱོང་བྱས་ན་ད་ཁོར་ཡུག་དཔེ་ཡག་པོ་འདུག་ར། ཨ་ཧ། ཟང་ངེ་ཟིང་གི་ཞེ་དྲག་མེད་པ་བྱས། ཨ་ནི། ཨ་ནི་ད་ཅི་ཁོར་ཡུག་དཔེ་བདེ་བོ་འདུག་སྐྱིད་པོ་བྱས་གཙང་མ་བྱས། ཨ་ནི་ནིའུ་ཡོག་འགྲོ་ཡིན་པ་ན་ཟང་ངེ་ཟིང་གི་འདུག་ཏིས་མང་པོ་ཡོད་ར། ད་དེ་འགྲོ་ཡིན་ན་ཡང་ཅིག་ད་སློབ་སྦྱོང་རང་བྱེད་ག་ལེན་ཡིན་བཟོ་འདྲ་རོ་ཞིག་འདུག་ད་དེ་ལ་Robert Frost གིས་པོ་ཨེམ་བྲིས་དགོས་ཡ་ཞིག་ད་རེད་ཤག་ད། རེད་དེ། ག་དགོས་ཤེས་མི་འདུག་ཁུ་སིམ་མེར་སྙིང་རྗེ་མོ་བྱུང་། གཙང་མ་གཙང་མ་རེད་ཤག་ཁ་ཁུ་ཅི་མི་འདུག་ལ་ར། ཡང་ང་སེམས་པ་སྐྱིད་སྐྱིད་འགྲོ་བྱས་སོང་ཡ། མ་རེད་འདུག་ར། གཙང་མ་ཡག་པོ་འདུག་གཙང་མ་གཙང་མ་འགྲོ་ཅི་འདུག་ག་ལ་སྟོང་པ་སྟོང་པ་ལོག་རེད་ཅིག་ཡག་པོ་འདུག་ད་སློབ་སྦྱོང་བྱེད་མཁན་ནོ། རེད་རེད། ད་དེ་མ་ཡིན་པའི་ཡང་ཅིག་འདི་གི་གཡས་གཡོན་གྱི་ད་ཅིག་Tibetan community ལ་འོ་ར་ག་འདྲ་མཐོང་སོང་ད་ཁྱེད། ཨོ་ད་འོ་ནི་ཡག་པོ་མཐོང་སོང་ང་། ད་ནིའུ་ཡོག་གི་ནང་ས་ཆ་དཔེ་ཆེན་པོ་རེད། ཨ་ནི་ཡང་མི་ཚང་མ་སོ་སོའི་མི་ཚེ་ད་དཀའ་ལས་རོ་མང་པོ་རྒྱག་བསྡད་འོ་ད། ད་དེ་ཡིན་ན་སོ་སོའི་ལས་ཀ་ཞིག་འགྲོ་མ་ལས་ཨ་ནི་མཚམས་མཚམས་འཛོམས་འཛོམས་རོགས་ཅིག་ཅིག་ད་འཛོམས་འཛོམས་ཅིག་ད་བོད་པ་མང་པོ་ཞིག་མེད་དུས་ཙམ་པ་ཉུང་ཉུང་དེ་འཛོམས་བྱས། ཨ་ནི་ཅིག་ག་ལ་འོ་ར། དགའ་བོ་དང་སྤྲོ་བོ་ངང་བསྡད་རྒྱུ་རུ་ཚོར་བ་རུ་ཞིག་རེད། དམིགས་བསལ་ད་ཁ་སང་དགོང་དག་རུ་ནང་ད་ང་ཚོ་ཡང་བོད་པ་མི་ཉུང་ཉུང་མ་ཤོར་མ་སོང་ར། ཡང་ང་ཚོ་ཅར་ཆི་ལ་འཛོམས་བྱས་ང་ཚོ་ཡང་ས་ཡོམ་གྱི་ཆེད་དུ་ང་ཚོ་ག་རེ་ཞབས་འདེགས་ལ་ཏིས་ཅིག་སྐྱོར་བྱས་རེད་ཡ། ད་དེ་སྙིང་རྗེ་མོ་གཏོང་དེ་ཅིག་འཛོམས་ས་དེ་ཅར་ཆི་འདྲ་བོ་བྱས། ཡང་ང་ཚོ་སྐྱོར་ཡ་དེ་དཔེ་ཆ་སྐྱོར་དེ་ར་ནང་པ་ཞིག་དེ་སྙིང་རྗེ་མོ་རུ་ཞིག་གཏོང་སོང་། རེད་རེད། ད་དེ་རྒྱབ་ལོགས་ལ་ཨ་ནི་མི་ཁ་ཤས་ཤིག་ལས་ཀ་བྱེད་ལས་བྱེད་དེ་ཙམ་ལ་འདི་ནང་ལ་སྐད་འདྲ་མི་འདྲ་འགྲོ་ཞིག་གོ་སྲིད་དེ་ནི་གནད་འགག་ཞིག་ར་མི་འདུག་ར། དེ་ཙམ་ལ་ད་ཁ་སང་ང་ཚོ་སྤྱོད་ཡོན་ཏན་ལ་ནང་ལ་ཞོགས་ཟ་ཟ་ཞོར་དང་མཉམ་དུ་ལ་ཡག་པོ་ཞིག་ནང་དེ་ལྟ་ཡིན་པ་ད་བོད་ནང་ལ་ས་ཡོམ་གྱི་འཇིགས་པ་དང་འབྲེལ་བའི་ཨ་ནི་ད་བོད་མི་དེ་ཚོས་ག་རེ་བྱེད་ཀྱི་ཡོད་མེད་དང་ག་འདྲ་བྱེད་ཀྱི་ཡོད་མེད་ད་བོད་མདོ་དབུས་ཁམས་གསུམ་ཚང་མ་ལ་ཡག་པོ་ཞིག་མང་པོ་ཞིག་འདུག་དོ། དེ་ཙམ་ལ་ཡ་དེ་ནང་ལ་བརྙན་མང་པོ་ཞིག་མཐོང་ཙམ་ལ་ཡ་ད་ཅིག་ཁྱེད་ཀྱི་ཚོར་བ་རེ་ག་འདྲ་རེད། ཨོ། དེ་ཡང་དཔེ་སྙིང་རྗེ་མོ་མཐོང་སོང་ང་འགྲོ་ན། ད་ག་རེ་ན་ག་ལ་བ་རེད་ད། ངའི་བསམ་པ་ལ་འདི་ཡང་རྒྱ་མི་གཞུང་རྒྱ་ནག་གཞུང་ཡིན་ནའི་འདི་ལ་བརྡ་ལན་འགྲོ་ཤུགས་ཆེན་པོ་ཞིག་འགྲོ་བར་བསམ་གི་འདུག་ང་ཚོ་བོད་པའི་ལ་རེད་ད་ཤ་ཁྲག་གཅིག་པ་སྤུན་ཟླ་ཕར་ཚུར་བར་ལ་བརྩེ་བ་ག་ཚོད་ཡོད་མེད་དང་ཅིག་ཤ་ཞེན་ག་ཚོད་ཡོད་མེད་འདི་ད་ཡག་གཙང་མ་གཙང་རྐྱང་ཞིག་འགྲོ་བར་བསམ་གི་འདུག་ད་དཀའ་ངལ་སྤྲད་དེ་རྒྱ་མི་གཞུང་ཡིན་ནའི་ད་རྒྱ་གཞུང་གིས་ཅིག་བྱས་བྱེད་དགོས་རེད་མོ་ནས་ད་ཁོ་རང་ཚོ་ཐུབ་ཐུབ་བྱེད་ཀྱི་ཡོད་ཀྱི་རེད། ད་ཡིན་ན་ཡང་འདི་ལས་ལྷག་ག་ང་རང་ཚོ་བོད་མི་གཅིག་པོ་དེ་ཚོ་ཡག་ཅིག་འབུར་སུ་ལངས་བྱས་ནས་ད་འགན་འགྲོ་བཞེས་བྱས། ཨོ་ད་ཚང་མ་ལ་རེ་དོ་དབྱིངས་ནང་ལོགས་ལ་ཡར་མ་བྱས་བྱས། ཨོ་ད་ང་ཚོ་འདི་ལ་འཛོམས་ན་ཡིན། ཅ་ལག་ག་རེ་སྤྲད་ཡིན་ཁྱོད་ཤོད་རོགས་ལ་བྱས། ད་ཅ་ལག་སྤྲད་དང་མ་སྤྲད་ད་རྗེས་ལ་ད་ཡང་འདི་ཡི་མཐོང་སོང་འགྲོ་བྱས། ད་འགྲིག་སོང་ག་རེ་ཊག་གསུམ་གང་སོང་། ད་འདི་རྗེས་ལ་ད་འདི་གནས་སྐབས་རིང་བཞག་ཤོག་ལ་ཟང་ངེ་ཟིང་གི་ཞུ་ཆ་ཆ་ལ་ཡིན་འདུག་ཡ། ག་ལ་འགྲོ་ངེས་བར་མང་དྲགས་ནས་ཅིག་འགན་འཁྱེར་མཁན་མང་དྲགས་ཡོད་འགྲོ་ཞིག་མཐོང་སོང་བྱས་འགྲོ། འདི་ཆོག་ཅིག་འདི་ཆོག་ཅིག་འདི་ཆོག་ཅིག་ཅིག་འགན་འཁྱེར་མཁན་མང་པོ་འགྲོ་བྱས། སོ་ག་ཐུག་ཐུག་བྱས་བྱས་བྲེལ་བ་འཚུབ་པོ་བྱས་བྱས་ང་ཚོ་ཕ་གི་སྡེ་དགེ་ལ་འགྲོ་ཡ་བྱས་ད་ཅིག་ཁ་ལོ་ད་ཅིག་ཀོ་མིའུ་ནི་ཊི་གི་ཅིག་སེན་སི་དཔེ་ཤུགས་ཆེན་པོ་རུ་བྱུང་འདུག་ཅིག་དེ་འདྲའི་ཚོར་བ་དཔེ་ཡག་པོ་ལས་ཟེར། ཨ་ནི་ལྷག་པར་དུ་ང་ཚོ་མཐོང་ས་ག་རེ་དེ་ག་ཟེར་དགོས་རེད་ལ་ཟེར་བ་ནི་ང་ཚོ་བོད་པའི་ཁ་ཆེ་འདུག་བོད་པའི་ཁ་ཆེ་ཚོ་ཐུག་པ་འགྲོ་ཟེར། ཀོ་མིའུ་ནི་ཊི་ཀི་ཅན་འགྲོ་ཟེར་བྱས་ར། ད་དངོས་གནས་ཡང་ད་དེ་ས་ཡོམ་དེ་རྒྱབ་དེ་ནང་དུ་རུག་སྟེ་ཡིན་ནའི་ཡང་ད་གནམ་གཤིས་དེ་ཚོ་ཡོད་གྲང་མོ་ཡོད་ར། ཨ་འདི་ག་ཁ་ལག་བཟོས་ཁ་ལག་ཡོད་ར། ད་བོད་དང་ཚོ་ད་ཕ་གི་གཞན་མ་གྲ་སྒྲིག་བྱེད་ཀྱི་འདུག་ད་སྟོད་གོས་དེ་ཁོ་ཚོས་བཟོས་ཡོད་ར་ཤུགས་ཆེ་འདུག་ད་དེ་དཔེ་སྙིང་རྗེ་མོ་འདུག་ཡ་རེད་རེད། རེད་རེད། ངས་རེད་རེད། དེ་འདི་ཚོ་སྙིང་རྗེ་པོ་མཐོང་སོང་། ང་ཡི་གཅིག་པ་འགྲོ་ཞིག་རེད། ཡིན་ནའི་ང་སྔོན་མ་དང་པོ་དང་པོ་བོད་ནས་ཚུར་སླེབས་ཙམ་པ་ར། ཨ་ནི་དིང་རི་བརྒྱུད་ནས་སླེབས་ར། དིང་རི་ལ་ཙམ་ལ་གཞིས་ཀ་རྩེ་ནས་ཨ་ནི་མཚན་གཅིག་ཞིག་ནས་ཨ་ནི་དིང་རི་ལ་སླེབས་ཡོད་པ་འགྲོ་ཞིག་ངས་སེམས་ནང་ལེན་འགྲོ་ཞིག་འདུག་དེ་ཙམ་པ་ལ་ཡ་འདི་ལ་དེ་ནི་དིང་རིའི་ས་མཚམས་འདི་ནི་ཕར་འགྲོ་ཡ་ཅིག་ལ་ཡ་ཐུང་ཤིན་ཀྲན་ན་ཡ་འགྲོ་ད་དེ་འདྲ་འགྲོ་ཡིག་ཆ་འགྲོ་ཁ་ཤས་སྒུག་ཡ། དེ་ཙམ་པ་ད་ལྟ་ཨ་ནི་བོད་པ་མང་པོ་ཅིག་ལ་ཡ་ཨ་ནི་རོགས་སྐྱོར་རོགས་རམ་བྱ་འགྲོ་ནི་མང་པོ་ཅིག་ལ་ཡ་དེ་གི་དཀའ་ངལ་འཕྲད་ཀྱི་ཡོད་ཟེར་འགྲོ་ཞིག་འདུག་རེད། ཡིན་ནའང་དེ་མཉམ་དུ་ལ་རོགས་རམ་བྱ་འགྲོ་ནི་དེ་ཚོ་གི་ཅིག་མོ་ཊ་དང་དེ་ཚོ་ལ་བལྟས་ཙམ་པ་ལ་ཡ་ཡང་ཅིག་མོ་ཊ་སྒང་ལ་ཡ་རེ་རེ་དར་ལྕོག་དམར་པོ་སྒང་ལ་ཡ་རྒྱ་ཡིག་གི་ཆེན་པོ་ཆེན་པོ་བྲིས་རྒྱུ་དེ་འདྲ་རོ་ཞིག་མཐོང་གི་འདུག་དེ་དང་སོང་ཨ་འདི་ང་ཚོའི་སྐད་ཆ་འདི་སོང་བཤད་ར། དེ་བོད་ཡིག་བྲིས་མི་འདུག་ལབ་རོ། ང་ཚོ་འདི་སི་ད་ཚོར་བ་འདི་སླེབས་སི་ར་ཡ། ད་མོ་ཊ་ཁ་ཤས་ཁ་ཤས་ལ་བོད་ཡིག་ཏིས་བྲིས་བྱས་འོག་ལ་ཡང་རྒྱ་ཡིག་ཆེན་པོ་ཆེན་པོ་བྲིས་ཀྱི་འདུག་བྱས་ན། ད་ ད་འདི་ཡང་ཁོ་རང་ཚོ་སྲིད་ཇུས་རོ་ཅིག་ཡིན་ན་ག་འདྲས་ན་ད་ཧ་མ་སོང་ར། ད་ཡིན་ན་ཕ་གིའི་སྡེ་ཁུལ་ཚང་མ་ལ་ཕ་གིའི་ཡུལ་ཁྲིམས་འདི་ད་འཁྱེར་དགོས་བྱེད་དགོས་ར། ད་ང་ཚོ་དེ་ལ་ལུང་པ་ག་ལ་བ་རེད། ད་ཅིག་ཕི་རི་ཌམ་ལ་ར། ད་ང་ཚོ་གི་རང་དབང་ཡོད་རྒྱུ་ལུང་པ་ཡོད་དུས་ག་ཅིག་ཅིག་རོ་ཅིག་ར། ཕ་གི་ལ་ཡང་ཅིག་ཁྲིམས་འགྲོ་ཡིན་འདི་རོ་ཅིག་ཁེན་གེ་འདི་བྱེད་ཀྱི་ཡོད་ན་ང་ར་དོགས་པ་རོ་འདི་ཟ་ཟེར་ར། ད་འདི་ག་འདྲས་ན་ད་ཧ་མ་སོང་ཡ། ག་ལ་ན་ཅིག་རོགས་པ་བྱེད་མཁན་ཚང་མ་བོད་སྐད་རེད། སྐད་བོད་སྐད་རྒྱག་གི་ཡོད་རེད། དེ་ནི་ཡང་ད་མོ་ཊ་སྒང་ལ་རྒྱག་ཡ་དེ་ཚང་མ་རྒྱ་ཡིག་སྒང་བྱེད་ཀྱི་འདུག་ཨ་ཅིག་ན། རེད། ད་ཕྱི་ལོགས་མི་ཟིན་མཁན་ཡིན་པ་ཡིན་ན་ད་དེ་བོད་པ་ཡིན་རྒྱ་མི་ཡིན། ད་དེ་རྒྱ་མི་གི་མི་ཡིན་ན་ང་ཚོ་ཧ་དབྱེ་བ་ཞེ་དྲག་ཕྱེ་ཐུབ་མ་རེད་བསམ་དོགས་པ་རོ་ཅིག་སྐྱེས། རེད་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 རེད། རེད། ད་གང་ལྟར་ཕྱོགས་ཡོངས་ནས་བལྟས་བསྡད་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུའི་བོད་མི་དང་ཨ་ནི་བོད་ནང་ལ་ཡོད་རྒྱུའི་བོད་མི་ཕར་ཚུར་བསྡུར་བསྡད་པ་ཡིན་ན་ད་ཅིག་མཐུན་སྒྲིལ་གྱི་སྟོབས་ཤུགས་ཟེར་ནས་མི་འདུག་ད་མི་འདི་རྡོག་རྩ་གཅིག་སྒྲིལ་ཟེར་ནས་མི་འདུག་དེ་ལྟ་ཙམ་པ་ལ་ཡ་ད་སྤྱིར་བཏང་གི་ང་ཚོ་འདུ་བ་བཙན་བྱོལ་ནང་ལ་རྙོག་དྲ་ཙིག་ཙིག་མང་པོ་འགྲོ་གི་རེད། དེ་ནས་ད་བོད་ནང་ལ་ཡ་ཚགས་ཚུད་པོ་བྱས་མཐུན་སྒྲིལ་གཅིག་སྒྲིལ་བྱས་ནས་ཨ་ནི་ཕྱི་བསྡད་རྒྱུ་ཙམ་པ་ལ་ཡ་ཨ་ནི་ག་སོགས་ང་ཚོ་མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ་ལས་བྱེད་ཞུ་བ་དེ་ཁྲིམས་འགལ་འགྲོ་ཅིག་སྲིད་ད། ཡ། སྙིང་རྗེ་མོ་རེད། འདི་ག་ད་ར་ཞུ་གི་ན་མཐོང་ཟེར། ཡང་ཀུ་ཤུ་ལ་མང་པོ་ཅིག་གི་ད་ཀུ་ཤུ་ལ་འགྲོ་ན་ང་ཚོ་ཡང་ཚོང་འགྲོ་དམིགས་བསལ་རྒྱག་ཡོང་བ་ར། རེད། ད་སོ་སོ་དཔེ་ཆ་ཀློག་འདི་འདྲ་ཅིག་བྱས་ད་སོ་སོ་ཁྲ་ལ་ཕྲན་བུ་ཅིག་དངུལ་བསགས་བྱས་མཐའ་མ་དེ་ཞོགས་མ་དགེ་བཤེས་བཏང་དུས་འདི་འདྲ་བེད་སྤྱོད་བཏང་བ་ར། ད་ད་ར་ཞུ་གི་ར་ཡང་བརྙན་ཐུང་ཅིག་ནང་ལོགས་ལ་ཁ་ཅིག་ནང་ཡང་ཀུ་ཤུ་ལ་མང་པོ་ཅིག་གི་འདི་ཅིག་འགོ་ཁྲིད་བྱས་སོ་སོ་གི་དངུལ་མང་པོ་འགྲོ་ཕྱིན་དེ་བསགས་བྱས་ར། ད་ཅིག་ཅོག་ཙེ་སྒང་ལ་དངུལ་དེ་འདྲ་མང་པོ་ཅིག་འདི་ཁོ་རང་ཚོ་ད་བསྡུ་སྒྲིག་བྱས་ཤག་རེད་རེད། ད་དེ་འདྲ་བྱེད་དུས་ཡང་ད་ཅིག་ག་ལ་བ་ད་དངོས་གནས་ཁོ་རང་གི་ད་འཚོ་བ་ཅིག་ཏིག་ད་ང་ཚོ་ད་ཞིའུ་ད་བྱས་ཡོད་མ་རེད་ར། དྲང་པོ་བཤད་ན། རེད། ང་རང་ཚོ་སློབ་ཕྲུག་འགྲོ་སྟངས་ད། ད་ཡིན་ན་ཡང་སེམས་ཤུགས་དང་མ་སོང་ད་ང་རང་ཤ་ཞེན་འགྲོ་ཅིག་ཡོད་ར། ད་འཚོ་བ་ནང་ལོགས་ཅིག་སྐད་ཆ་ཨ་ད་སྤོབས་པ་འགྲོ་ཅིག་སྐྱེ་གི་འདུག་ཅིག་ད་ང་ཚོ་བོད་པ་ཡིན་པའི་ཅིག་སྤོབས་པ་འགྲོ་ཅིག་ང་ཚང་མ་མཉམ་རུབ་བྱས་བྱས་ག་ཐུབ་ཐུབ་སོ་སོ་འཇོན་འདོད་བག་སྐྱོར་བྱེད་དུས་ཙམ་པ་ལ་ཡང་ཅིག་སྙིང་རྗེ་མོ་ར། རེད་རེད། འདི་མཉམ་རེད། ད་གཞན་པ་ཅིག་བརྙན་ཐུང་གཞན་པ་ཅིག་ནང་ལོགས་ལ་ཡང་ཅིག་བོད་པ་གྲྭ་པ་མང་པོ་ཅིག་འདུག་ཟིན་གྲྭ་པ་ཁག་གཉིས་ལ་དེ་ཅིག་དབྱེ་བ་ཕྱེ་ནས་ནི་དིང་རི་ཕྱོགས་ལ་འགྲོ་གི་ཡོད་རྒྱུ་འགྲོ་ཅིག་ང་མཐོང་སོང་ར། དེ་ག་རེ་ཤག་ཨ་ནི་གྲྭ་པ་ཁག་གཉིས་ལ་དབྱེ་བ་ཕྱེ། ཁག་གཅིག་དེ་ག་རེ་ཤག་ལབ་ན་ཞལ་འདོན་བྱེད་ཡ་ད་མི་འདས་གྲོངས་ཕྱིན་རྒྱུ་དེ་ཚོ་ལ་ཡ་ཆོས་ཁ་སོགས་རེད། མཆོད་འབུལ་བྱེད་ཡ་སོགས་རེད། འོ་དེ་འདི་བྱས་རིགས་གཅིག་བྱེད་ར། ཨ་ནི་རིགས་གཉིས་པ་དེ་ཁག་གཉིས་པ་དེ་ཚོ་ཨ་ནི་ད་ཅིག་ས་མོ་ཡ་ད་མི་ཡ་སྐྱབས་ཡ་ད་དེ་འདྲ་ཅིག་འདུག་འདི་དེ་བཞིན་རིགས་གཉིས་ལ་དབྱེ་བ་ཕྱེ་ནས་ཨ་ནི་གྲྭ་པ་དེ་འདྲ་གུ་རུབ་གཉིས་དེ་འདྲ་བྱས་ནས་ཨ་ནི་འགྲོ་རྒྱུ་དེ་འདྲ་ཅོག་ཅེས་ང་མཐོང་སོང་། ཡང་ནོར་མེད་པས་ན་འདི་ཡང་ཧ་མ་ས་རྨི་ལམ་ཆགས་ཡོད་ན་དངོས་གནས་མཐོང་ཡོད་ན་དོགས་པ་རོ་ཞིག་འདུག་ང་རང་ཀླད་པ་ནང་མི་འདས་འདུག་སེ་རེད་ཤག་ད་སྤྱིར་བཏང་ད་མི་འདས་ས་ཡོམ་དེ་གི་འཇིགས་པ་སོགས་ར་ད་མང་པོ་ཅིག་ག་ལ་དེ་ཨིན་ཇི་ཐོག་ན་natural disaster འགྲོ་ཅིག་ལས་ད། དེ་ལ་ཟིན་པ་ལས་ད་སྤྱིར་བཏང་ད་སྐལ་བཟང་ལགས་ཡིན་པས་ན་ད་ཅིག་ཚན་རིག་སློབ་སྦྱོང་སྦྱངས་རེད། ཨ་ནི་ཚན་རིག་སློབ་ཁྲིད་བྱེད་མྱོང་ཏོག་ཙམ་ཅིག་ཡོད་རེད། དེ་ཡིན་ཙང་པ་ལས་ཁྱོད་ཕྱིན་ན་ད་ས་ཡོམ་ན་དེ་ག་འདྲ་ཞིག་བྱུང་སྐོར། ད་ང་ས་ཡོམ་སྐོར་ལ་ད་ཞུ་མང་པོ་འདི་ད་ཤེས་ཀྱི་མེད་ར། ང་ཚོ་ཡིན་ཡང་ད་སློབ་གྲྭ་ཡོད་དུས་ཙམ་པ་ལ་ཏོག་ཙམ་ད་སྦྱངས་ཡོད་ར། ང་ཚོ། རེད། ས་ཡོམ་ག་རེ་ཅིག་ས་ཡོམ་ལ་དེ་སྤྱིར་བཏང་གི་སྤྱི་ཚོགས་ཡོད་ནའང་ཏོག་ཙམ་ཤུགས་ཆེ་ལ་ཡོད་བསམ་སོང་། ད་ང་ཚན་རིག་སྦྱང་དུས་ཙམ་པ་ལ་དམིགས་བསལ་གྱི་ས་ཡོམ་ནི་ཞུ་དེ་ལབ་གི་མ་རེད། དེ་ནི་ཡང་ག་ལེ་ག་ཙམ་གོ་ཚོད་ལ་ག་འདྲ་འདྲ་བརྗོད་ལབ་ན་ད་ང་ཚོ་འཛམ་གླིང་སའི་གོ་ལ་བརྗོད་ར། དེ་ས་རྡོག་རྡོག་ཅིག་ན་ཞིག་མ་ར། པོ་ལིང་རྡོག་རྡོག་ཅིག་མ་ར། ད་འདི་ག་ལ་ལེ་ཡར་མང་པོ་འགྲོ་བྱས། དཀྱིལ་མ་ལ་ང་ཚོ་ཀོར་འགྲོ་ལབ་ར། ད་ཨིན་ནར་ཀོར་བྱས་ཨའུ་ཊར་ཀོར་འགྲོ་བྱས། འདི་ག་ལ་ཡང་མན་ཊལ་ལབ་ནས་ད་ལེ་ཡར་ཁ་ཤས་བརྗོད་ར། ད་དཀྱིལ་མ་དཀྱིལ་མ་འདི་ང་ཚོ་སོ་ལིཌ་ལབ་དགོས་རེད། ད་འདི་གི་སྒང་ལ་ལེ་ཡར་བརྗོད་ར། ད་འདི་ལི་ཀུའིཌ་ལབ་དགོས་རེད། ད་ང་ཚོ་ཆུ་འགྲོ་ར་ལབ་ར། སྤྱིར་བཏང་གི་འདི་ག་དུས་ཡག་པོ་ཚོར་བར་སོང་བ་དེ་ན་ངེད་ཀྱི་ད་ཝོལ་ཀེ་ནོ་འཐོར་གི་འདུག་ཝོལ་ཀེ་ནོ་འཐོར་དུས་ཙམ་པ་ལ་ལ་ཝ་ཞིག་དམར་པོ་ཞིག་མེ་བཙའ་ཞིག་ཐོན་གི་འདུག་མ་བྱས་ནས། ད་མེ་ཆུ་དེ་མ་ཐོན་ཙམ་པ་ལ་གར་འདི་ཁོ་མཁྲེགས་པོ་མ་རེད་དོ། ཡ་རློན་པ་རེད་དོ། ད་གར་མ་ཐོན་གོ་རེད། འཛམ་གླིང་གི་དཀྱིལ་ནས་ཐོན་གོ་རོ། སོ་རྡོག་རྡོག་བཤད་པ་ན་འཛམ་གླིང་གི་ནང་ལོགས་དེ་ལ་ན་ང་ཚོ་གི་དེ་ལི་ཀུའིཌ་ན་ཞིག་ད་ཆུ་ན་ཞིག་བརྗོད་རེད། འདི་གི་སྒང་ལ་ད་ང་ཚོ་ལ་ས་དེ་མཁྲེགས་པོ་དེ་ཡོད་རོ་བྱས་ནས། འདི་ག་མན་ཊལ་ལབ་རེད། མན་ཊལ་ག་ལ་ན་ང་ཚོ་ཀ་ར་ས་ན་ང་ཚོ་འཛམ་གླིང་ནང་དེ་ཡ་ཆ་ན་ཀ་ར་ས་དེ་རོ་བྱས་ནས། སོ་འོ་འདི་ཆ་དེ་ཡོད་རེད། ད་ས་ཆ་མཁྲེགས་པོ་འདི་ད་ང་ཚོ་གི་བར་ལ་ས་ཆ་རློན་པ་བརྗོད་ར། ང་ཚོ་ལ་བ་དེ་བརྗོད་ར། འོ་འདི་ག་ལ་དེ་བཞིན་ཕློ་ཊི་བྱེད་པའི་ལ་བ་འགྲོ་གི་ཡོད་ལ་བ་རེད་བྱས་ནས། ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ནི་ཡང་ག་རེ་ས་རྡོག་རྡོག་ཆེན་པོ་ཅིག་ཆུ་འདི་ག་འགྲོ་བསྡད་དགོས་མ་རེད། དེ་ཡང་ང་ཚོ་ག་རེ་ཅིག་ཁ་ལོར་ད་པིས་ད་མ་སོང་ནས་ཆུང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 ་མང་པོ་འདི་བཞིན་མཉམ་དུ་འགྲོ་དགོས་རེད་བྱས་ནས། ད་འདི་ཚོ་ལ་ང་ཚོ་གི་ད་བོད་ཐོག་ནས་ག་རེ་ཞུ་དགོས་ན་ཧ་མ་སྟེ། ཨིན་ཇི་ཐོག་ནས་ང་ཚོ་གི་ཊེག་ཊོ་ནིག་པི་ལེཊ་ལབ་ར། ས་ལྐོག་ནས་ཅིག་རེད་འདུག་བསམ། ས་ལྐོག་ས་ལྐོག་ས་ལྐོག་ས་ཊེག་ཊོ་ནིག་པི་ལེཊ་ཡ། ད་ང་ཚོ་ཨིན་ཇི་ཐོག་ནས་ཊེག་ཊོ་ནིག་པི་ལེཊ་ལབ་རེད། ཊེག་ཊོ་ནིག་པི་ལེཊ་ད་ང་ཚོ་གི་ནེ་ཅར་ད་གལ་ཆེ་རོ་ཙི་ན་ང་ཚོ་མང་ཆེ་ཆེ་རོ་ཙི་ན་15་ཟིག་འདུག་ཨ་ལེ་ལེ། ད་ཡོད་ད་20་ཡོད་འདི་ཡོད་ལབ་གི་འདུག་སོ་ད་ཊེག་ཊོ་ནིག་པི་ལེཊ་དེ་ཚོ་ག་འདྲ་ད་པི་ལེཊ་ལ་རེད། ང་ཚོ་པ་ཛལ་སྒྲིག་གི་ཡོད་ན་བཞིན། སོ་དེ་ཚོ་ཕར་ཚུར་འདི་ཐུག་དེ་འོར་ད། ཕར་ཚུར་ཕར་ཡར་འགྲོ་སྲིད་གི་རེད། ཚུར་ཡར་སླེབས་སྲིད་གི་རེད། ཕར་ཚུར་ད་རེད་སྲིད་གི་རེད། འདྲ་མི་འདྲ་བྱེད་སྲིད་གོ་རེད། ད་ལོ་གཅིག་ནང་ལ་སྤྱིར་བཏང་གི་ལབ་གི་འདུག་ཨ་ཚོ་ག་རེ་སེན་ཊི་མི་ཊར་འགྲོ་དེ་འོར་ཚོར་གི་ད་མི་འདུག་ཨ་ཅེ་ནས། དེ་ནས་ཕར་ཚུར་འབྲེལ་བ་འགྲོ་ད་བྱེད་དེ་འོར་ད་ཕར་ཚུར་འགྲོ་ཡ་དང་ཚུར་འགྲོ་ཡ། ང་ཚོ་ད་ངའི་བསམ་པ་མ་ཚོར་བའི་རྒྱུ་མཚན་ཅིག་ག་རེ་བསམ་གི་འདུག་ལབ་ན་ད་དཔེ་ག་ལེ་འགྲོ་གི་འོར་ལ་ཡ། དཔེ་བཞག་ན་སེན་མོ་སྐྱིད་དེ། སྐྱིད་འདུག་མཐོང་གི་འདུག་མཐོང་གི་མི་འདུག་ཡིན་ནའི་སྐྱིད་འདུག་ཉི་མ་གཅིག་གཉིས་ཤིག་ལ་ང་ཚོ་ཡང་རིང་པོ་ཆགས་འགྲོ་གི་འདུག་རེད། ག་ལེ་ན་དཔེ་ག་ལེ་འདི་ལོང་གི་ཡོད་བསམ་པ་ལ་ང་ཚོ་གི་རྟགས་འདི་ན་ལོང་བ་མཐོང་མི་འདུག་འདི་ན་བཞིན། ད་ཅིག་འགྲོ་བསྡད་ཀྱི་ཡོད་དེ་ནི་ང་ཚོ་གི་ག་ལེ་ག་ལེ་འགྲོ་གི་ཡོད་དེ་ཚོར་གི་མི་འདུག་ང་ཚོ། ད་ཡིན་ནའི་དཀའ་ངལ་ག་རེ་ལབ་ན། ཊེག་ཊོ་ནིག་པི་ལེཊ་དེ་ཚོ་མུབ་བྱེད་ཀྱི་ཡོད་དུས་ཙམ་པ་ལ་མཚམས་མཚམས་ད་ཁོང་ཚོ་ཕི་རིག་ཤན་འགྲོ་ལི་གི་རེད། ཅ་ལག་གཉིས་ཀྱི་སྡུག་ག་ཡོད་དུས་ཙམ་པ་ལ། ཕི་རིག་ཤན་སླེབས་ར། དེ་ག་རེ་ཅིག་འདར་ཡ་འདར་རོ་སླེབས་ར། འདར་འདྲ་མི་འདྲ་སླེབས་སྲིད་ཀྱི་རེད། ཅ་ལག་གཉིས་རེ་བཞིན་ད་ཊེག་ཊོ་ནིག་པི་ལེཊ་གཉིས་འདི་བཞིན་དུམ་པ་རྒྱག་སྲིད་ཀྱི་རེད། ཨེ་འདི་དུམ་པ་རྒྱག་ན་ཡང་འདི་ལ་ཅིག་གནོད་སྐྱོན་བྱུང་ར། ཡང་གཉིས་འདི་ཕར་ཚུར་འདི་འགྲོ་བ་ཡིན་ན་ཡང་འདི་ལས་དཀའ་ངལ་ཅིག་འཕྲད་དགོས་རེད། ཡང་ག་རེ་འདི་ཅིག་ག་རེ་ཟེར་ད་མཉམ་དུ་དུམ་པ་ཡོད་སྲིད་ཀྱི་རེད། འདར་ཡ་ཡོད་སྲིད་ཀྱི་རེད། ཡང་ཕར་ལོག་འགྲོ་ཡ་ཡོད་སྲིད་ཀྱི་རེད། སོ་གཙོ་བོ་དེ་འདི་གསུམ་ལ་ལྟ་བྱེད་རོགས། ཡ་དེ་ཚོ་འབྲེལ་བ་བྱེད་སྟངས་གསུམ་ལ་ལྟ་བྱས་ན་ང་ཚོ་གི་ཨར་ཐུ་ཝེག་ལ་དེ་བྱུང་གི་འདུག་བྱས་ནས། འདར་མ་འདར་འདར་བྱས་ནས། སོ་ཡང་མི་གཅིག་མི་འགྲོ་ཁ་ཅིག་ལ་ན་ག་རེ། ཨར་ཐུ་ཝེག་འདུག་ལ་ར་ཡིན་ས་གཅིག་པུ་བྱུང་བ་འགྲོ་ཤེས་ཀྱི་འདུག་རྒྱ་མཚོ་ན་བྱུང་མོ་བ་འགྲོ་ཤེས་ཀྱི་འདུག་རེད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 ། ད་ང་ཚོ་རྒྱ་མཚོ་ནང་སླེབས་པའི་ས་ཡོད་རོགས་ཡ། རེད། འོ་འོ། དེ་ཚོ་ཊེག་ཊོ་ནིག་པི་ལེཊ་ཅིག་རེད་ད། ཨོ་ཁེ། འོན་ཀྱང་སོ་ཊེག་ཊོ་ནིག་པི་ལེཊ་མང་པོ་འདུག་བྱས་ནས། ད་ལྟ་ང་ཚོ་བོད་འགྲོ་ཡིན་པ་ན་ཊེག་ཊོ་ནིག་པི་ལེཊ་གཙོ་བོ་འགྲོ་ཞིག་ག་གི་ཆགས་ཀྱི་ལབ་ན་ཡུ་རེ་ཤི་ཡན་པི་ལེཊ་ལ་ཆགས་ཀྱི། ཊེག་ཊོ་ནིག་པི་ལེཊ། ཡུ་རེ་ཤི་ཡན་ལ་ཡུ་རོབ་དང་ཨེ་ཤི་ཡ་ཚུད་ཡོད་རེད། དེ་ཚོ་འགྲོ་རྩིས་མང་པོ་ཚུད་འགྲོ་དང་ཡུ་རེ་ཤི་ཡན་ལ་ད། ཨ་ནི་ད་ང་ཚོ་ཧི་མ་ལ་ཡ་ཟེར་ཡོད་རེད་བ། ད་ཡུ་རེ་ཤི་ཡན་པི་ལེཊ་དང་ཨ་ནི་ཨིན་ཌི་ཡན་པི་ལེཊ་ཡོད་རེད། ད་ཨིན་ཌི་ཡན་ཨོ་སི་ཊྲེ་ལི་ཡན་པི་ལེཊ་ལབ་ཀྱི་འདུག་རྒྱ་གར་དང་ཨོ་སི་ཊྲེ་ལི་ཡན་གྱི་པི་ལེཊ་འགྲོ་ཡོད་ས་རེད། ད་དེ་ར་གཉིས་དེ་དུམ་པ་རྒྱག་གི་ཡོད་ས་རེད་བ། ད་དུམ་པ་རྒྱག་སྟངས་དེ་ཨེ་འདི་རྒྱག་སྲིད་ཀྱི་རེད། ཨེ་འདི་རྒྱག་སྲིད་ཀྱི་རེད། ཨེ་འདི་རྒྱག་སྲིད་ཀྱི་རེད་བ། ད་རྒྱག་སྟངས་དེ་ཨེ་འདི་རྒྱག་གི་འདུག་ཨེ་འདི་རྒྱག་གི་ཡོད་ཙམ་པ་ལ་ཨ་ནི་ཅ་ལག་གཉིས་ཕར་ཚུར་ཨེ་འདི་བཞིན་འདི་དུམ་ཙམ་པ་ལ་ཨེ་འདི་བཞིན་ད་རི་འགྲོ་ཆགས་ལེ་གོ་རེད་ཅེ་ན། སོ་དེ་འདྲའི་འགྲོ་བཞིན་ད་ཅིག་ས་ཡོམ་རྒྱག་ས་ཅིག་ཉེན་ཁ་ཡོད་ས་ཆེན་པོ་འགྲོ་ཞིག་ད་ཆགས་ཀྱི་འདུག་ད་ང་ཚོ་ག་ལ་ན་ཊེག་ཊོ་ནིག་པི་ལེཊ་གཉིས་ས་གཉིས་འཛོམས་ས་རེད་བ། ཨ་ནི་དུམ་ས་ཡོད་ཙམ་པ་ལ་ས་ཆ་ག་བ་ལ་ཊེག་ཊོ་ནིག་པི་ལེཊ་དུམ་གྱི་ཡོད་ན་འདི་ས་ཡོམ་རྒྱག་གི་དེ་ཉེན་ཁ་ཆགས་འགྲོ་ཅིག་འདུག་བསམ། ཨ་ལེ་ལེ། དེ་ལ་ཟེར་མ་ད་ལྟ་ཧི་མ་ལ་ཡན་རེན་ཇི་དེ་ང་ཚོའི་ཧི་མ་ལ་ཡ་རི་བོ་ཧི་མ་ལ་ཡ་གི་རི་རྒྱུད་དེ་ཨ་ནི་ལོ་ལོ་ནང་ལ་ག་རེ་ཅིག་ཅིག་སེན་ཊི་མི་ཊར་རེད་མི་ཊར་རེད་ག་རེ་ཅིག་ག་ཚོད་ཅིག་ཡ་ཆེར་མཐོར་མཐོར་མཐོར་འགྲོ་གོ་ལ་དེ་འོ་དེ་ལ་གོ་ར། ཨོ་དེ་འདྲ་འགྲོ་དེ་འདི་མ་ཡིན་པ་ཡང་དེ་ལ་ཡི་ད་ང་ཚོ་ཡི་ད་ལྟ་མའུན་ཊི་ཨེ་ཝ་རེ་སི་ཊི་དེ་དེ་འདྲ་ཨ་ནི་རི་ནང་ལ་ནི་དེ་ཚེ་རི་གཞོན་པའི་ཁྲིད་ཅིག་རེད། ཨ་ནི་རིང་རིང་འགྲོ་ཡ་གི་དེ་ཡོད་རེད་འགྲོ་ལ་ཡ་རོ་དེ་འགྲོ་ལ་སུ་འགྲོ་དོ་དེ་ཚོ་དེ་མཉམ་དུ་ཆགས་ཡོད་ས་རེད་ཅིག་པ། རེད་རེད། དེ་ག་རང་རེད་ད། ག་རེ་ན་ཊེག་ཊོ་ནིག་པི་ལེཊ་གཉིས་ལབ་པ་ནང་བཞིན་རེད། ད་འབྲེལ་བ་བྱེད་སྟངས་མང་པོ་ཡོད་རེད། དེ་ཡང་ན་ཧ་ད་ང་ཚོ་ག་ཅིག་དེ་ན་བོད་ནང་རྒྱ་གར་ག་ཅིག་པི་ལེཊ་ཡོད་ར། ཡུ་རེ་ཤི་ཡན་དང་ཨིན་ཌི་ཡན་པི་ལེཊ་དེ་ཨིན་ཌི་ཡན་ཁ་ཐུག་དུམ་པ་ཨིན་ཌི་ཡན་སླེབས་ཡོད་ས་རེད། དེ་དུས་ཙམ་པ་ལ་ཨ་ནི་པི་རེ་ཤར་འདི་གི་ར་ཨ་ནི་འདི་ཡར་ཐོན་འདི་གི་འདུག་བྱས་ནས། རེད་རེད། འདི་གཅིག་པ་གཅིག་རྐྱང་ཨེག་ཛམ་པལ་གཅིག་ག་བ་ལབ་ན་ད་འདི་འདི་ལས་ཡོད་ར། ང་ཚོ་ཨལ་པས་ལབ་གི་འདུག་ང་ཚོ་ཨ་ཧྥི་རི་ཀན་དང་ཡུ་རེ་ཤི་ཡན་ཡུ་རོབ་པ་ཅིག་པི་ལེཊ་ཅིག་རེད་ཡ། དེ་རང་ཉིད་ཨ་ཧྥི་རི་ཀན་པི་ལེཊ་དང་ཡ་འདི་དུས་དུས་ཙམ་པ་ལ་ཡ་རི་རུ་ཐོན་ལེ་བོར། ང་ཚོ་ཡུ་རོབ་ཕྱོགས་ལ་ཨལ་པས་དང་ང་ཚོ་ཚེ་ད་ར་གོ་གོ་ཡ། ཨོ་ཁེ། ཡ་འདི་ཚོ་ལས་རི་སྙིང་རྗེ་མོ་མང་པོ་ཡོད། ད་འདི་ཚོས་ཡང་པི་ལེཊ་གཉིས་བརྡུངས་ནས་ཆགས་ཀྱི་ཡོད་རེད། ད་འོ་ཅིག་རེད། ད་ས་ཆ་ག་བ་ལ་ཊེག་ཊོ་ནིག་པི་ལེཊ་ཁེལ་ཡོད་ན། ད་འདི་ས་ཡོམ་རྒྱག་གི་ས་ཆ་ཉེན་ཁ་ཚ་རོ་འདི་བརྩི་གི་འདུག་ར། ཊེག་ཊོ་ནིག་པི་ལེཊ་དེ་ནི་ཡར་མར་མུབ་བྱས་སོང་མ་ལོ་རྟག་པ་ཡིན་ནའི་རེད། ད་ཅིག་བརྒྱུད་རིམ་ཁྲོད་ལ་ཡར་དོན་སུ་ཁོ་རང་ག་ལེ་ག་ལེ་འགྲོ་སྡོད་སོང་པ་ལས་ཐབས་ཐུ་མི་ལ་འཁྲུག་ཡ་ཞིག་ཏོ། དེ་ག་འདྲ་བྱུང་ཡིན་ན། འདི་ད་ལྟ་ལོ་ལོ་ལོ་ནི་ལོ་འགྲོ་བསྡད་ཡོད་རེད་སོང་ནས། ཨ་ནི་ཡང་གློ་བུར་ཐུག་རྒྱ་ལ་ཡ་འདར་སི་རྒྱ་ལ་ཡ་ཞིག་ཏོ་ས་ཡིན་མ་སོང་ནས། དེ་ག་འདྲ་ཡིན་ན། དེ་ངའི་བསམ་བློ་ལ་ག་རེ་འགྲོ་བསྡད་ཀྱི་བསམ་བློ་ལ་ད་རེ་ད་སླེབས་བསྡད་ཀྱི་ཡོད་རེད་ད་ཅིག་ན། དཔེ་བཤད་ན་ད་ང་ཚོ་གི་འཛམ་གླིང་ནང་དཔེ་ཅིག་དང་པོ་དང་པོ་འགྲོ་ཡིན་ན་ཅིག་ང་ཚོ་རྒྱལ་ས་ན་དྲིན་འགྲོ་ཤི་ལོ་ཡི་བསམ་སི་ར། ག་རེ་མི་ལི་ཡན་འགྲོ་བྱེད་གོ་ལབ་དང་ས་ཡོམ། ས་ཡོམ་བྱུང་ངེས་ད་མི་ལི་ཡན་བྱུང་གོ་ལབ་དུས་ཡིན་ནའི་ང་ཚོ་ཚོར་གོ་མ་ག་ལ་ན་ད་རེ་བསྡད་གོ་རེད། དེ་ནས་ད་དེ་དཔེ་ཆུང་ཆུང་ན་ན་ཐང་ཚོར་གི་མ་ར། རེད་རེད། སོ་འདི་ན་ཞིག་ཁྱད་པར་འདུག་ག་ད་མཚམས་མཚམས་དར་དར་དར་ད་ཡོད་འཁོར་འདུག་བ་ཞིག་ནས། དཔེ་བཤད་ན་ངེད་ཀྱི་ཅིག་སྐུད་པ་འགྲོ་ཞིག་འཐེན་བ་ན་འཐེན་ཡོད་ར་དང་པོ་ནས། འཐེན་འཐེན་འཐེན་འདི་གོ་ད་ངེད་ཀྱི། ད་གནས་སྐབས་ཅིག་རིང་ཁོ་ཆད་འགྲོ་གི་འདུག་བ་ཞིག་ནས། རེད། ད་ཡི་ཧ་ལོ་འཐེན་དུས་ཙམ་པ་ཁོ་ཆད་ག་རེ་ངེད་དེ་ལ་མ་ཆད་ངེད་ལ་ཁོ་ཆད་ཚོར་བ་མེད་ད་ཁོ་ལ་སི་ཊེ་རེ་སི་སླེབས་མེད་མ་རེད་བ། དེ་ནི་ང་ཚོ་གི་འཐེན་ཡ་འདི་ཁོ་རང་མཉམ་དུ་དེའི་ནུས་ཤུགས་ལས་ཤུགས་ཆེ་འཐེན་དགོས་ཁོ་ཆེ་ལ་བ་འདི་ན་ཞིག་ཅ་ལག་གཉིས་འདུག་ག་དེ་ཚང་མ་ལ་ཕི་རིག་ཤན་ད་ཡོད་ཡོད་པར་ད། མཚམས་ལ་ཕི་རིག་ཤན་ཉུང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 ་བིལ་ཌ་ཨབ་བྱེད་བྱས་དེ་ན་ང་ཚོ་ཕི་རིག་ཤན་དེ་ཤུགས་ཆེ་དུས་ང་ཚོ་ཚོར་བ་དེ་སླེབས་ཀྱི་འདུག་བྱས་ནས། ད་དེ་ཡང་ག་ཚོད་ཤུགས་ཆེན་པོ་སླེབས་མ་སླེབས་ལ་ད་བིལ་ཌ་ཨབ་དེ་འདི་ལས་རག་ལས་ཀྱི་འདུག་ས་ཆ་ཁེ་ས་དེ་ཡང་གཏིང་ག་ཚོད་རིང་པོ་འདུག་དེ་ལས་རག་ལས་ཀྱི་བྱས་ནས། ག་ལ་ན་ད་ས་ཆ་ཁེ་ས་གཏིང་ཡུན་རིང་པོ་ཡོད་བ་ཅན་པི་ལེཊ་གཉིས་དེ་ཡོད་བ་ན་ཐུག་ས་དེ་དེ་བ་བ་ཡིན་པ་ཡིན་ན། ད་ང་ཚོ་གི་ཕོ་ཀས་འགྲོ་ཞིག་ལ་གི་ར་དེ་བ་བ་ལ་ཡོད་བ་ཡིན་ན་ཕོ་ཀས་ག་ཚོད་ཐུག་ས་དངོས་གནས་ལས་ས་ག་ཚོད་ཐག་རིང་བ་ཡིན་ནའི་ད་འདི་གི་དར་དེ་ཡར་འགྲོ་ཚང་མ་ཉུང་ཉུང་ཉུང་འགྲོ་གི་ཡོད་ར་དེ་ཟེར་ནས། ད་དར་དེ་བ་ལ་ཡིན་པ་ཡིན་ན་ས་ཆ་གང་ཡོད་བ་ན་དེ་བ་ལ་ཤུགས་ཆེན་པོ་དར་དགོས་ན་སྒང་དེ་ལས་ཤུགས་ཆེ་ལ་ཡར་འགྲོ་གི་ཡིན་ད་འགྲོ་སྐད་ཆ་ཁ་ཤས་ཤིག་འདུག་ར། ད་ཡིན་ན་ཡང་ཡོད་ཡོད་མང་པོ་ཤེས་ཀྱི་མེད་དུས་ཙམ་པ་ལ་ཡང་འདི་ལ་མང་པོ་ཞུ་ལ་ཡ་མི་ཚེ་ད་མི་འདུག་ཨ་ཅི་མིན་ད། རེད་རེད་རེད། ད་མ་སང་ནི་མི་འདས་ནི་ཨར་ཐུ་ཀུ་ཝེག་བྱུང་ཙམ་པ་ལ་མི་འདི་ཚོ་ཚེ་རྒྱས་འགྲོ་ཞིག་ད་སིས་མོ་གྲབ་རེད་ཅིག་ཅིག་ལ་ཡ་ཞིག་ཏོ། རེད་རེད། ད་ང་ཚོ་ག་རེ་ཚ་བ་འབར་ན་ཐར་མོ་མི་ཊར་ཡོད་ར། ཚ་གྲང་ད་ཡོད་ར། འདི་ན་ཞིག་ད་ང་ཚོ་ཨར་ཐུ་ཀུ་ཝེག་རྒྱག་དུས་ཙམ་པ་ལ་ད་ཨར་ཐུ་ཀུ་ཝེག་ག་ཚོད་རྒྱག་གི་འདུག་ཤུགས་ག་ཚོད་རྒྱག་གི་འདུག་ག་འདྲས་རྒྱག་གི་འདུག་ལབ་ནས་ར་ལྟ་ཡ་གི་ང་ཚོ་འཕྲུལ་ཆས་ཡོད་ར་བྱས་ནས་ཚན་རིག་ནང་ཡིན་པ་ཡིན་ན། ད་འདི་ཡང་ང་ཚོ་སློབ་གྲྭ་ཕྲུ་གུ་འགྲོ་ནས་མང་པོ་ང་ཚོ་དེ་ཕྲུ་ལ་ཨེ་ཇུ་ཀེ་ཤན་ཊུར་ཁྲིད་ཀྱི་ར། དེ་དུས་ང་ཚོ་ཁྲིད་ཀྱི་རེད། ད་དཔེ་བཤད་ན་མ་སུ་རི་བོད་ཁྱིམ་རེད་ན་ང་ཚོ་སྔོན་མ་འགྲོ་མྱོང་ཌེ་ར་ལྡུན་ལ། ཨ་ནི་སིས་མོ་གྲབ་ཁོང་ཚོ་གི་རྒྱ་གར་གཞུང་རེད་མ་ན་ས་ཡོམ་ག་ལྟ་ཡོད་དེ་ག་ལྟ་ཡོད་ད་བིལ་ཌིང་གོ་ར་ཡོད་རེད། ཨ་འདི་ལ་སློབ་སྦྱོང་ཁོང་ཚང་མ་སློབ་སྦྱོང་བྱེད་ཀྱི་འདུག་བྱས་ནས་ཁོང་ཚོ་པི་རི་ཌིག་འགྲོ་བྱེད་ཀྱི་འདུག་ས་འདི་རུ། གཙོ་བོ་ད་གཙོ་བོ་དེ་འདི་རེད་རེད། ད་སིས་མོ་གྲབ་ལ་ཙམ་པ་ལ་དཔེ་བཤད་ན་ད་ག་འདྲས་སྒྲུང་ཤག་སྟན་ཅིག་དེ། ཡ། དངོས་གནས་ཚན་རིག་དགེ་རྒན་ནི་བཟོ་འདི་ཡོད་རེད་ད། ཅ་ལག་ལག་པ་ལ་མང་པོ་དཔེ་སིམ་དགོས་རེད་ཡ། མ་རེད། ད་ང་ཚོ་འདི་ངས་ད་ག་དཔེ་མཚོན་དུ་བཤད་ན་ར་བྱས་ནས། སིས་མོ་གྲབ་ལ་ག་འདྲས་ལ་ད་ང་ཚོ་འདི་ག་པེན་འགྲོ་བྱེད་བསམ་པ་དེ་ལ་པིན་ནིབ་རེད་པ་དེ་ལ་ཤུ་གུ་ཡོད་ར་བྱས་ནས། ང་ཚོ་དེ་ལ་འཛམ་གླིང་ནང་ལ་འགུལ་སྐྱོད་ཆུང་ཆུང་ཐེབས་ཡོད་ར་བྱས་ནས། ཁོ་ཚུགས་བསྡད་ཡོད་ར་བྱས་ནས་ར་བྱས་ནས། ད་འཛམ་གླིང་མ་དེ་འགུལ་སྐྱོད་ཐེབས་པ་ར་བྱས་ནས་ཨེ་འདྲས་ནས་འགུལ་སྐྱོད་ཐེབས་ར་བྱས་ནས། ཨེ་འདྲས་ནས་འགུལ་སྐྱོད་ཐེབས་དུས་ཙམ་པ་ལ་ཁོ་གཉིས་ཁོ་རང་གཉིས་ལ་ག་འདྲས་དེ་ལ་བསྡད་འབད་བརྩོན་བྱེད་ཡོད་ར་བྱས་ནས། དེ་ལ་དཔག་པའི་ཨེ་འདྲས་དེ་བྱེད་ད་ངས་ད་ག་ས་ལ་འདི་འགུལ་སྐྱོད་བཏང་བ་བྱས་ནས་འཛམ་གླིང་འདི་འགུལ་སྐྱོད་བཏང་རྒྱུ་ཡིན་ན་ར། ག་ལེ་ག་ལེ་བཏང་རྒྱུ་ཡིན་ན་ཁོ་རི་མོ་འདི་ག་ལེ་ག་ལེ་བྲིས་ར་བྱས་ནས། ད་ཤུགས་ཆེན་པོ་བརྒྱབ་ན། འདི་ལ་དཔག་པའི་རི་མོ་འདི་ཤུགས་ཆེན་པོ་འགྲོ་གི་ར་བྱས་ནས། སོ་འཛམ་གླིང་ག་ཚོད་འདར་བ་ཡིན་ནའི་འདི་ལ་ང་ཚོ་འདི་ལ་ནང་དུ་ལ་སིས་མོ་གྲབ་ལ་ས་དེ་ལ། དེ་འོ་འདི་གི་ཨེ་འདྲས་བྱས་ནས་ཁོ་རང་རི་མོ་འཐེན་གི་རེད། ད་འདི་ལ་ལྟ་བྱས་ན་འོ་གི་ས་ཡོམ་རྒྱག་ཤག་ཤུགས་དེ་གམ་རྒྱག་ཤག་ལབ་ན་འགྲོ་བ་ཡ། ད་འདི་ང་ཚོ་ས་ཡོམ་ག་ཚོད་རྒྱག་ཤག་ལབ་ན་ཁ་ཤས་ང་ཚོ་ལ་སིས་མོ་ལོ་ཇི་ལ་རྒྱ་བ་ལ་སིས་མིག་ལ་འདི་པྲོ་ནན་སི་ཨེ་ཤན་འདི་ཁྱད་པར་འགྲོ་ཞིག་འདུག་འདོད་ད་ར་ཡ། སོ་ཡིན་ནའི་སིས་མོ་གྲབ་ལ་འདི་གཙོ་བོ་བྱས་ན་གྲབ་འགྲོ་ཞིག་བཟོས་གི་རེད་དོ་དོ་བྱས་ན། འཛམ་གླིང་འགུལ་སྐྱོད་ཐེབས་དུས་ཨ་ནི་འགུལ་སྐྱོད་ཉུང་ཉུང་ཡིན་ན་འདི་ལ་དཔག་པའི་གྲབ་ཅིག་ལིག་ར་བྱས་ནས། ཨ་ནི་འགུལ་སྐྱོད་ཤུགས་ཆེན་པོ་ཐེབས་ན་འདི་ལ་དཔག་པའི་གྲབ་ཆགས་འགྲོ་ལིག་ར་བྱས་ནས། བྱས་ཙང་ང་ཚོ་S་wave P་wave་ལ་དེ་འདུག་ད་དེ་ཤུགས་འདྲ་འདྲ་འགྲོ་དགོས་ཡོད་མ་རེད། ང་རང་ཞེ་དྲག་ཤེས་མེད། ད་དེ་འདྲ་འགྲོ་རེད་ཤག་ད་ཡིན་ན་ཡང་ཚད་འགྲོ་ཞིག་ལེན་པ་ད། ཨོ་དགོངས་དག་ད་དངོས་གནས་ཁོ་རང་གིས་འདར་མེད་ད་བས། སྒོར་ག་ཚོད་ནས་ཅིག་སྤྲད་རྒྱུ་དེ་འཕྲོ་བརླག་བཏང་རོགས་བཏང་རོགས་བྱེད་ད། དེ་ཤུགས་ཆེན་པོ་འདར་མེད། ལྟད་མོ་ལྟད་མོ་ལྟད་ཨ་ནི་ལ་ད། ཨ་ནི་ད་དེ་ད་ང་ཚོ་གི་ག་རེ། ཁ་ལ་རེད་འདི་ལ་ཨར་ཐུ་ཀུ་ལེ་ཤན་ལ་ང་ཚོ་འདི་གྲབ་དེ་ད་སིས་མོ་གྲབ་ཆགས་སོང་ཡ། སིས་མོ་གྲབ་ལབ་ར་ད་ང་ཚོ་འདི་མི་ཤིན་དེ་ལ་སིས་མོ་གྲབ་ལབ་ཡོད་བསམ་སོང་། ད་གྲབ་དངོས་གནས་ཤོག་གུ་ཅིག་རི་མོ་ཞིག་ཐོན་གི་རེད་བ། དེ་ལ་ང་ཚོ་གི་སིས་མོ་གྲབ་ལབ་ཡོད་བསམ་སོང་། ད་འཁྲུག་གི་ཡོད་ན་ག་དེ་འཁྲུག་མེད་དེ་འདྲ་རང་ཡིན་གྱི་རེད་བསམ་སོང་། ཨ་ནི་ད་ཆགས་སོང་། ད་ཡིན་ནའི་ང་ཚོ་རི་ཅར་སི་ཀེལ་ལབ་གི་འདུག་བྱས་ནས་ར། ད་ཡང་པྲོ་ནན་སི་ཨེ་ཤན་ལོག་པ་ཡོད་ཁ་ཤས་ད་ང་ནི་རྒྱ་གར་ལ་རི་ཅར་སི་ཀེལ་རང་ལབ་གི་ཡོད། ད་རི་ཅར་སི་ཀེལ་ལབ་དེ་ད་ཡང་འདི་རེད། གྲབ་དེ་ལ་ལྟ་བྱེད་རོགས་ཡ། ཨར་ཐུ་ཀུ་ཨེག་ཤུགས་ག་ཚོད་ཆེན་པོ་འདུག་འདི་ལ་ཡ་དེ་རེད། ད་ཨར་ཐུ་ཀུ་ཨེག་ཆེ་ཆུང་ཆེ་ཆུང་ཡོད་ར་ཅིག་ཉུང་ཉུང་རྒྱབ་པ་ཡིན་ན་གནོད་སྐྱོན་བྱུང་གི་མ་རེད་ལ་ཧ་ཡི་གོ་མ་རེད་ལ་སོ། སོ་ཉེ་ལ་མཚམས་མཚམས་མེད་དེ་ཨར་ཐུ་ཀུ་ཨེག་རྒྱབ་ན་ཚོར་བ་མ་སླེབས་ཚོ་སི་ཀེལ་ནང་ལོགས་དཔེ་ཉུང་ཉུང་རེད། གཉིས་དང་གསུམ་དེ་འདྲ་བར་ལ་རེད་ཅིག་ནས། ད་བྱུང་བསྡད་ཀྱི་ཡོད་རེད། དམིགས་བསལ་བྱུང་མི་འདུག་ད་གསུམ་ནས་བཞི་འགྲོ་ཡིན་ན་ང་ཚོ་གོ་ཅིག་དེ་བློ་འགུལ་སྐྱོད་བཏང་ཡ་འགྲོ་དང་དེ་སེམས་དེ་བྱུང་གི་འདུག་དེ་བྱས་ནས་ཨ་ནི་བཞི་ལས་དེ་མང་བ་བརྒལ་བ་ན་ཨ་ནི་ང་ཚོ་ཡང་དེ་ཅ་ལག་ཚོ་འཁྲུག་ཐེབས་ཡ་འགྲོ་གི་འདུག་སོ་དེ་འདྲ་འགྲོ་ལི་གི་འདུག་ཡ། སོ་གནོད་སྐྱོན་ཆེ་ཆེ་ག་ཚོད་ཨང་གྲངས་དེ་འཕར་བ་ན་འདི་གམ་གི་ཨར་ཐུ་ཀུ་ཨེག་དེ་ཛ་དྲག་ག་ཡོད་ལབ་འོ་རེད། ད་ལྟ་ང་ཚོ་བོད་ལ་བྱུང་བ་དེ་འདི་ལབ་གི་འདུག་7.1་ལབ་གི་འདུག་ད་རྒྱ་མི་དེ་ཚོ་གི་ལབ་པ་ཡིན་ན་ད་རྒྱ་མི་གཞུང་གི་ལབ་པ་ཡིན་ན་6.8་ལབ་གི་འདུག་ཡ། སྤྱིར་བཏང་གི་6་བརྒལ་བ་ཡིན་ན་དེ་ཛ་དྲག་པོ་དེ་ར། ད་ཡིན་ནའི་7་བརྒལ་ན་ད་ཛ་དྲག་ག་ན་ཆགས་འགྲོ་གི་རེད་ཅེ་ནས། སོ་དེ་འདྲ་འགྲོ་གི་རེད་ཤག་སི་ཀེལ་དེ་ཚོ་ལ་ལྟ་བྱས་ད་ནང་དུ་7་ཡིན་ནའི་རེད། 6.8་ཡིན་ནའི་རེད། ད་དེ་ཚོ་གནོད་སྐྱོན་ཤུགས་ཆེན་པོ་བྱུང་ཡོད་རེད་ད། བོད་ནང་ལ་ར་ཁ་ན་དེ་ཚོ་དེ་ས་ན་རི་ཅར་སི་ཀེལ་ནང་ཡིན་པ་ནི་མཐོ་བ་གྲངས་རེད། རེད་རེད་གི་སི། དེ་ནས་ད་ང་ཚོ་ཨར་ཐུ་ཀུ་ཨེག་བྱུང་ཙམ་རེད་ཡ། ཨར་ཐུ་ཀུ་ཨེག་བྱུང་ཡ་གི་བྱུང་རྐྱེན་ཅིག་ཡོད་ར། ད་བྱུང་རྐྱེན་དེ་ལས་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་མང་པོ་ཅིག་ད་རང་བྱུང་གི་རེད། རང་བྱུང་གི་འཇིགས་པ་རེད་ལབ་ཡ་རོ་ཅིག་ལབ་ཡ། ཡང་ཁ་ཤས་ཀྱི་མི་འདི་འདི་རང་བྱུང་གི་འཇིགས་པ་ཆགས་ཀྱི་ཡོད་མ་རེད། འདི་མིས་བཟོས་རྒྱུ་གི་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འབྱུང་བའི་གནོད་པ་ཆགས་བསྡད་ཡོད་རེད་ཟེར་ཡ་རོ་ཅིག་འདི། འོ་དེ་ད་དེ་ཙམ་པ་ལ་ད་ཁྱོད་ཀྱི་བསམ་ཚུལ་ཞིག་ལབ་ན་ད་ག་འདྲ་ཞིག་འདུག་ད་བོད་ནང་ལ་ཨར་ཐུ་ཀུ་ཨེག་བྱུང་ཡ་དེ་མི་འདྲ་ཁྱོད་ཅི་ན་ད་དེ་ནི་དངོས་གནས་རྒྱ་ནག་གིས་ཨ་ནི་བོད་ནང་ལ་འདྲ་མི་འདྲ་བྱས་པའི་རྐྱེན་གྱིས་རེད་བསམ་གྱི་འདུག་བས། ཡང་མིན་ན་དེ་དངོས་གནས་ཁོ་རང་ད་ཅིག་རང་བྱུང་གི་འཇིགས་པ་རང་རེད་བསམ་གྱི་འདུག་ཨོ་ད་ང་རང་འདི་སྐོར་སློབ་སྦྱོང་ཞུ་ད་ཡོད་མ་རེད། དེ་བཞིན་ང་དེ་འདི་ལ་ཐུག་མ་ར། དེ་ནས་ཡང་ད་ང་རང་ཚོད་དཔག་འགྲོ་ལབ་ར། ཚོད་དཔག་འགྲོ་བྱེད་པ་ཡིན་ན་ཨར་ཐུ་ཀུ་ཨེག་བྱུང་བ་དེ་ད་གཙོ་བོ་འགྲོ་འདི་ད་ང་ངས་ལབ་པ་ན་ཊེག་ཊོ་ནིག་པི་ལེཊ་བྱུང་སྐོར་ལ་ཟེར་ན་ང་ཚོ་ད་ང་ངས་ལབ་པ་ན་ཞིག་ནས་ད་སློབ་གྲྭ་བུ་མང་ཆེ་ཤེས་ཀྱི་རེད་ངས་བསམ་པ་དེ། ད་མི་མང་ཚོ་ཤེས་ཀྱི་མ་རེད་མ་ཤེས་ད། སློབ་སྦྱོང་བྱེད་མེད་ན་ད། སོ་འདི་ག་རེ། ཊེག་ཊོ་ནིག་པི་ལེཊ་དེ་མང་ཆེ་བྱུང་གི་རེད། ཡིན་ན་ཡང་ཨར་ཐུ་ཀུ་ཨེག་བྱུང་བ་དེ་ཊེག་ཊོ་ནིག་པི་ལེཊ་གཅིག་པུ་བྱུང་གི་མ་རེད། ད་བྱུང་མཁན་གཞན་པ་ཡོད་རེད། མཚམས་མཚམས་ཝོལ་ཀེ་ནོ་བྱུང་ཐུབ་ཀྱི་འདུག་ཝོལ་ཀེ་ནོ་བྱུང་དུས་ཙམ་པ་ལ་ས་འདར་གོ་ར་དེ། འདི་གི་ཨར་ཐུ་ཀུ་ཨེག་བྱུང་ཡ་རེད་འདུག་ད་མཚམས་མཚམས་ཀོ་ལེབ་སི་ལབ་ཀྱི་འདུག་བསམ་སོང་ད། གཅིག་ཡང་ང་ཚོ་ས་ལ་མང་པོ་བྲུས་བྱས་ན། ས་མང་པོ་བྲུས་བྲུས་ཡོད་དེ་བྱས་ན་ད་ང་ཚོ་རང་བཞིན་ཁམས་དེ་ད་ང་ཚོ་གནོད་སྐྱེལ་གོ་ར། བརྙན་མཁྲེགས་པོ་ཡག་པོ་ཡོད་དེ་དེ་ནང་ལོགས་ཚང་མ་སྟོང་པ་བཟོས་བྱས་ན་རང་བཞིན་མེད་བདེ་བོ་མེད་ཡ་ཆགས་ཀྱི་རེད། ཡང་དེ་འདྲའི་བྱུང་བྱས་ལེན་སི་ལའིཌ་དང་ཡང་ཅིག་འཛམ་བུ་གླིང་འགུལ་སྐྱོད་ཐེབས་ཆགས་ཀྱི་འདུག་ཡ། སོ་ཡང་འདི་མིན་གྱི་ཡང་ང་ཚོ་གི་བོམ་རོ་འདི་པག་བྱེད་ཀྱི་འདུག་བྱས་ནས་ནིའུ་ཀི་ལི་ཡར་འདི་འདྲ་ཞིག་བསམ་པ་ཡང་དེ་འདྲའི་འཁྲུག་ཐེབས་རོ་འདི། སོ་ཨར་ཐུ་ཀུ་ཨེག་སླེབས་ཡ་མང་པོ་འདུག་བྱས་ནས། སོ་དབྱེ་བ་གསུམ་བཞི་སོ་ག་ཚོད་ཡིན་ན་དེ་འདུག་རོ་ཡ། དེ་ཕྱིན་ད་ངའི་བསམ་པ་ལ་ད་ང་ཚོ་ད་ལྟ་ཨར་ཐུ་ཀུ་ཨེག་བྱུང་ས་འདི་གཞིས་ཀ་རྩེ་རེད་ལ། དེ་ནི་གཞིས་ཀ་རྩེ་དང་པོ་ལ་སོང་ད་ཁ་རེ། རང་བྱུང་རང་ག་དེ་རང་བྱུང་རང་ཡིན་ན་ཡང་ང་ཚོ་མི་གི་ཅིག་དེ་ལ་ཅིག་ཤུགས་རྐྱེན་འགྲོ་སྐྱེ་ཡིན་ན་བསམ་ས་དོགས་པ་རོ་ཅིག་འདི་མགྱོགས་པོ་མགྱོགས་པོ་འདི་ཅིག་གཞིས་ཀ་རྩེ་ཕྱོགས་ལ་མའི་ནིང་འདོད་ཡ་མི་འདོད་ཅིག་ལྟ་ཡིན་པ་ཡ། གཞིས་ཀ་རྩེ་གི་ཕྱོགས་ལ་མའི་ནིང་གི་འདུག་ད་རྒྱ་མི་གཞུང་གི་ཡང་ང་ཚོ་དེ་ལ་གཞིས་ཀ་རྩེ་ཕྱོགས་ལ་ཀོ་པར་ཡིན་ན་ག་ན་ཅིག་ཀྲོ་མེམ་ཡིན་ན་ཅིག་ཡང་ཅིག་དངུལ་འདུག་ཅིག་ནས་དེ་དེ་དངུལ་དུས་ཙམ་པ་ལ་ད་དེ་ཚོ་གི་ད་དེ་ག་རང་རེད་ལབ་གི་མེད་དེ་ཡིན་ན་ཡང་དེ་ཚོ་གི་གནོད་སྐྱོན་ཏོག་ཙམ་བྱུང་སྲིད་རེད་བསམ་གི་འདུག་ད་གནོད་སྐྱོན་འདི་རང་གི་ཕྱི་མེད་པ་ཡིན་ནའི་རོ་ཡ། ནམ་རྒྱུན་དེ་འདྲས་ཅིག་གི་མི་འདུག་ཁ་ལ་ཏིས་གོ་རྒྱུ་དེ་གི་མི་འདུག་གནོད་སྐྱོན་ཅུང་མ་ཞིག་བྱུང་མེད་ན། ད་གཉིས་ནི་ས་ཆ་དེ་ད་ཁུག་སྟོང་བཟོས་ཚར་བ་ཁྱོད་རང་གིས། གནོད་སྐྱོན་ཏིས་ཅིག་གོ་རྒྱུ་དེ་ཐལ་བ་དང་འདི་གི་མི་འདུག་གནོད་སྐྱོན་ཆེ་དེ་ཏིས་ཡོད་ར་ད། གནོད་སྐྱོན་ག་གོ་རྒྱུ་འདི་གམ་གི། གནོད་སྐྱོན་མང་ང་བྱུང་ཚེ་དེ་འདི་ལ་ཡང་ཀོན་ཊི་བིའུ་ཊི་བྱེད་འདི་ཁོ་ཤུགས་རྐྱེན་རུ་བྱུང་ཡོད་བསམ་གི་འདུག་ངས་ཀྱི། ད་ལྟ་ག་ལ་གཞིས་ཀ་རྩེ་ལ་དངུལ་ཁུག་ལྟ་བུ་མང་པོ་ཅིག་ཨ་ནི་སྤྱིར་བཏང་ང་ཚོ་ཧ་གོ་གོ་པ་རེད། ད་བོད་འགྲོ་ཡིན་པ་ན་ད་ནི་ལ་སོ་ཊེག་ཊོ་ནིག་པི་ལེ་ཊི་ནི་ཀུ་ས་རོ་ཞིག་ལ་སོ་ད་འཛམ་གླིང་གི་དེ་སེམས་ཡང་བསྐྱར་ཡང་བྱུང་བསྡད་ས་ཞིག་རེད། ད་ས་ཆ་དེ་འདྲའི་ཅིག་ལ་མི་འདུག་ཁོག་སྟོང་ཚང་མ་སྔོ་སྔོ་བ་མ་ཟད་འདི་ག་ལ་ད་ག་ལ་བ་རེད། རང་བྱུང་གི་ད་ལ་ཆུ་འགྲོ་ས་བཙུགས་གི་མ་ཤག་ཅིག་ཨ་འདི་ལ་ཌེམ་རྒྱག་ཅིག་རེད། སོ་དེ་འདྲ་བྱེད་དུས་ཙམ་པ་ལ་མི་གཉིས་ནས་ནད་པ་འགྲོ་བརྗོད་པ་ཡིན་ན་འདི་ལ་ཁྱོད་བྱམས་པོ་བྱེད་ནི་ད་ག་ཚོད་ཡག་པོ་བྱེད་དགོས་མ་ཤེས། ཁྱོད་རང་གི་འདི་ག་ཞིག་ག་རེ་ཁོ་ལ་ཡོད་ཁྱོད་ཁྲག་འདི་མ་བཏོན་འདི་བྱས་ན་འགྲིག་རེད། ག་ཨ་ནི་སྙིང་རྗེ་ནད་པ་ག་ནད་པ་ཆགས་ཡི་ར་ནི། ད་འོ་འགྲོ་ད་གཉིས་ནས་ཏིས་ཅིག་བཟོ་བོ་ད་ང་ཚོ་དེ་ཕྲེ་ཇལ་དཔེ་ར་ཁོས་རེད། ས་ཆ་མཐོ་བོ་བྱས་འདི་ག་ལ་ཨར་ཐུ་ཀུ་ཨེག་བྱུང་ས་རོ་བྱས་ཅིག་ལ་ད་དཔེ་ཕྲེ་ཇལ་རེད། དེ་གོ་ཟིག་ན་གློ་བལ་ཝར་མིང་འགྲོ་བྱུང་བ་ཡིན་པ་ནི་ད་གནོད་སྐྱོན་དང་ཤོས་འགྲོ་ཅིག་ཕེལ་བྱེད་ས་ང་ཚོ་འདི་རེད། ཁོ་ན་འཁྱག་པ་མང་པོ་བྱས་ན་ང་ཚོ་འོ་ཅིག་དེ་བོད་ལ་ཡོད་རེད་བ། ཐར་ཀོལ་འདྲ་ལབ་གི་འདུག་ཨ་ཅེ་ན། སོ་དེ་བཞིན་ད་དཔེ་ཕྲེ་ཇལ་འདི་ག་ལ་ཁྱོད་ཀྱི་ཁོག་པ་བཀྲུ་བ་མ་ཟད་འདི་ག་ཅིག་ནམ་རྒྱུན་རྒྱུག་ས་དེ་ཚོ་ཅིག་ཆུ་རྒྱུག་ས་དེ་ཚོ་བཙུགས་གི་མ་ཤག་ཀ་འདྲ་མི་འདྲ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་གི་ཤུགས་རྐྱེན་ཡུལ་ཆེན་པོ་རུ་ཞིག་ལྟ་བའི་བཟོ་སྐོར་བསམ་གི་འདུག་ར་ཡ། ད་ངས་མགོ་ནས་ཚུད་མི་འདུག་ད་ཅེ་ད་རྒྱ་མི་གི་སྲིད་ཇུས་ངན་པ་ར་ང་ཚོ་ཞེ་དྲག་མགོ་ཚུད་དུ་མ་ར། ག་ཅི་ན་ན་ངའི་བསམ་ན་ད་ངས་ག་རེ་བློ་ཡིན་ལབ་པ་ཡིན་ན། ཀོ་པར་འགྲོ་སྟོན་གི་འདུག་ཨ་ཅེ་ན། ཅི་ག་རེ་ཀོ་པར་བོད་ནས་བཏོན་ཡས་ཞོར་ར་འདི་གོང་ཆེན་པོ་ཡོད་ས་རེད་དེ། འདི་ལས་ཡག་ས་ཕྱི་ལོགས་ནས་འཛམ་གླིང་ཉོ་ཡས་འདུག་ཨ་ལེ་ལོ། ང་ཚོ་ཅི་ལི་ནས་ལེ་ལོ་ར་འོར་ལ་ཅིག་ལོག་ཉོ། དེ་ནས་ད་དུང་ཡང་བོད་རང་ཅིག་ལོག་བཅོས་ཡས་འདུག་ཡ། ད་གར་སྟོན་མཁན་འདི་ཚོ་མའི་ནར་འདི་ཚོ་ལས་ཁེ་བཟང་དགོས་ར། ད་ཁོང་ཚོས་ག་ཅི་འདུག་ན་རྒྱ་གཞུང་གིས། ད་ཁྱོད་ཨིན་ཝའི་རོན་མེན་ཊི་གི་རུལ་ཕོ་ལོ་མང་པོ་བྱེད་དགོས་བྱས་ན། དེ་ཚོ་རུལ་ཕོ་ལོ་བྱས་ན་ཁྱོད་རང་གི་རྫས་རིགས་དེ་ཚོ་ད་ཁྱོད་ཅ་ལག་གཙང་མ་བཟོས་ན་འདི་གི་རྫས་དེ་ཚོ་ཆུ་ནང་གཡུག་ཆོག་མེད་ལ་ཡ་ར་གཙང་མ་བཟོས་ནས་གཡུག་དགོས་ལ་ཡ་བཟོས་རེད། དེ་ཚོ་གཙང་མ་བཟོས་འགྲོ་སོང་གཡུག་འགྲོ་གི་རེད། དེ་ཚོ་ཡ་ཁོང་ཚོ་གི་ལི་ཉན་བཏང་བྱས་ཡ་ཅིག་ཅིག་བྱེད་མ་དགོས་རོགས་བྱས་ནས། ཁོར་ཡུག་གཉིས་ནས་ག་ལ་ཅིག་ཕྲེ་ཇལ་ཅིག་ཡོད་རེད། ཆག་ཆོག་ཅིག་དེ་ཞིག་ཡོད་རེད། ད་ཅིག་འདི་ག་ལ་ཁྱོད་ཁོག་པ་བྲུས་བྲུས་པ་མ་ཟད་ད་ཁོག་པ་བྲུས་བྱས་གད་སྙིགས་ཡོད་ར་རྫས་རིགས་དེ་ད་ས་ཡིན་པ་ད་ཕུ་ཞིག་གསེར་སྟོན་པོ་ལ་ཡོད་ར། གསེར་བཀྲུས་བྱས་ལ་སའི་ནའིཌ་བེད་སྤྱོད་བྱེད་དགོས་ལ་ཡོད་ར། རྫས་རིགས་ར། དེ་ཚོ་ག་རེ་གཙང་མ་བཟོས་ཆུ་ནང་གཡུག་བཞག་དང་ངོ་ཊི་རིཊ་མེན་ཊི་བྱེད་དགོས་ར། གཙང་མ་བཟོས་ཆུ་ནང་གཡུག་དགོས་ར། དེ་འདྲས་མ་བྱེད་བྱས་ད་ད་ཏིས་འཕྲོད་ཀྱི་ད་འདུག་དེ་ནས་ཡང་ད་ཁོར་ཡུག་དང་འབྲེལ་བ་ལས་ཚང་མ་དེ་ཚོ་འབྲེལ་བ་ཆགས་འགྲོ་གི་འདུག་རེད། ས་སྔོ་ཁོག་སྟོང་སྔོ་བྱས་ཙམ་པ་ལ་དེ་ཚོ་ཡང་ཨར་ཐུ་ཀུ་ཨེག་དང་འབྲེལ་བ་ཆགས་ཀྱི་འདུག་སོ་འདི་ཕྱི་ནས་ངས་གན་ད་ཨར་ཐུ་ཀུ་ཨེག་གི་ཁ་ར་རང་བྱུང་རང་འགྲོ་བའི་ཡང་མི་གི་ཏིས་གནོད་སྐྱོན་བྱུང་སྐོར་ལ་ཚང་མ་ལ་རང་བྱུང་ཡིན་གྱི་རེད། གཙོ་བོ་དེ་རང་བྱུང་ཡིན་གྱི་རེད། དེ་ཡང་མི་གི་ཤུགས་རྐྱེན་འགྲོ་ཏིས་ད་ཐེབས་པར་བསམ་གྱི་འདུག་འདི་གི་ཛ་དྲག་པ་ཆགས་ཡ་འགྲོ་ད་མི་གི་བརྒྱ་ཆ་100་ཤུགས་རྐྱེན་སླེབས་པར་བསམ་གྱི་འདུག་རེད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 ། འདི་ལ་སོང་མ་ཧོབ་མེད་ང་འདི་དྲན་སོང་། འདི་ད་འདི་ད་ལྟ་ཆ་ལ་ཡ་ཨ་ནི་ཨར་ཐུ་ཀུ་ཨེག་བྱུང་བྱས་ནས་ད་གང་ལྟར་ག་རེ་བྱས་ནས་མ་བྱས་ནས་ཅིག་འཛམ་གླིང་ཅེ་སི་ཡར་རྒྱས་ཟེར་ནས་རེད། བོད་ནང་ལོགས་ལ་ཡིན་ནས་ཅིག་འབྲེལ་ལམ་དང་ཚང་མ་སྟབས་བདེ་བོ་འགྲོ་ཏེ་ཅིག་ཆགས་བསྡད་ཡོད་ཙང་རེད། སྟབས་བདེ་བོ་འགྲོ་ཅིག་ཏོ། སྔོན་མ་ད་དུས་རབས་བདུན་པ་སྔོན་མ་སྔོན་མ་ཡང་བོད་ཀྱི་ཅིག་རྒྱལ་པོ་དང་རྒྱལ་མོའི་སྐུ་དུས་སུ་ཅིག་བ་རོ། དུས་ཙམ་པ་ལ་ཡ་ཨར་ཐུ་ཀུ་ཨེག་བྱུང་ཙམ་པ་ལ་ཡ་ག་འགྲོ་ཕྱིན་ན་ཁོ་ཚོས་ག་འགྲོ་མི་ནས་ཕྱིན་ན་ཚང་མ་ཆགས། ཙང་ཙང་ཕལ་ཆེར་ཕལ་ཆེར་ཧུ་ཞུ་གུ་ཤེས་ནས་ཅི་ཡོད་ཀྱི་རེད། རེད་དང་ཡང་བོད་ལ་ཐ་མ་འདི་ར་ལ་ཞབས་བརྟན་ལ་ཞབས་བརྟན་རོགས་ཡ། ཏིས་ཅིག་མ་བྱུང་ཡང་ལྷ་ག་རེ་ལྷ་ག་རེ་ལྷ་དང་ཀླུ་ལུང་ས་ཡ་ལ་འདི་ང་ཚོ་ལ་ཡ་ལབ་གི་འདུག་ཅེ་ན། རེད། ད་ཆོས་ཅན་བསམ་བློ་བཏང་བ་ན་ཡང་ང་ཚོ་ག་རེ་ཏིས་ཅིག་ཞེས་པའི་ཆོས་ལ་ཡ་ཞིག་ང་ཚོ་ད་ལྐུགས་པ་རོགས་རེད་ཡ་རེད་རེད་སི་ཇེ་ལི་ཐེ་ཤ་ལ་ཡོད་རོགས་ཡ། ཆོས་གཉིས་པ་བསམ་བློ་བཏང་བ་ན་ཡང་ཆོས་གཅིག་ལ་ཇེ་ལི་ཐེ་གི་ཡོད་པ་ཡིན་ན་ཡང་ཆོས་གཞན་པ་བསམ་བློ་བཏང་ང་ཚོ་ཁོར་ཡུག་ལ་གུས་ཞབས་དང་ལྡན་པའི་བསམ་བློ་ལ། གནོད་སྐྱོན་ག་རེ་བྱུང་བ་ཡིན་ད་རང་བཞིན་གྱིས་ཅིག་བྱུང་དགོས་མ་གཞི་ང་ཚོ་གི་མི་གིས་འདི་ལ་གཡག་ཁྱོད་ང་ལ་གཡག་ལ་ཡིན་འདི་ལས་སྡུག་ག་བཟོས་གོ་མ་ར་ཡིན། རང་བཞིན་གྱིས་ཅིག་བྱུང་ཡང་བྱུང་བསྡད་དགོས་ར་ཡིན། ཨ་ནི་བྱུང་དུས་ཙམ་པ་ལ་ཨ་ནི་ང་ཚོ་གཉེན་ནི་ཁོ་རང་ནི་མི་ཉུང་ཉུང་ཡོད་ཙམ་པ་ཡིན་ཨ་ནི་ང་ཚོ་ས་ཆ་ཆེན་པོ་ར་ཡིན། ཨ་ནི་རྒྱལ་པོ་རྒྱལ་མོ་རུ་སུ་ཡོད་ར་ད་ཉི་མ་ས་ཆ་གཅིག་ནས་གཅིག་ལ་སླེབས་ཁག་པོ་ཡོད་པའི་བསམ་པ་ཡིན་མ་གཞི་ངས་ང་ཚོ་བོད་ལ་ཉི་མ་ག་ལ་ནད་ཡམས་ཡོད་ཞིག་ང་ཚོ་འགྲོ་དང་ལྟོགས་ཤི་དེ་ཡང་རེད་ད་ཁ་མི་ཚེ་མེད་བ་རེད། ད་ང་ཚོ་ལ་ཁ་ལག་མེད་པ་རེད། རི་ཀོཌ་བྱེད་ཐུབ་ཡོད་མ་རེད། ཨོ་ད་དེ་བཤད་སྲོལ་འགྲོ་པ་ཏི་སི་ཐན་ཡོད་ན་ར་པྲོ་པ་གན་ཌ་ང་ཚོ་བོད་པའི་པྲོ་པ་གན་ཌ་དེ་ཟེར་བ་ར་ཡ་ང་ཡུལ་སྐྱིད་པའི་ལྗོངས་ལ་ད་ཡོད་ར་ཡ། ད་ཡིན་ན་ཡང་བསམ་བློ་ཡག་པོ་བཏང་ན་ད་ང་རང་ཚོ་ཡ་ཕ་མ་དང་ནི་དེ་སྒྲུང་ཤེས་ཀྱི་རོགས་བྱས་ནས་བསམ་བློ་ཡག་པོ་བཏང་ན་ཁ་ར་ཅིག་ཤ་ཅིག་གཏུབ་ནས་བཞག་ནས་དུས་རིང་པོ་འཕྲོ་བརླག་མ་འགྲོ་ཡ་འགྲོ་དང་སྒྲུང་མ་རྙིང་མ་རྙིང་མ་སྒྲུང་མང་པོ་འདུག་ཨ་བྱས་ནས་དེ་ཚོ་གི་བཤད་པ་ན་ཡང་། འོ་ད་ཁོར་ཡུག་གཙང་མ་ཡོད་པ་འདི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བྱས་ནས། ཨ་ནི་ག་རེ་ང་ངའི་ག་ཅིག་སྤུན་ཀྱག་ལྟོགས་ཤི་གི་ཤི་རེད་ལབ་ན་ད་བུ་དུ་ངའི་ག་ཅིག་ཕ་མའི་ག་ཅིག་ད་རིགས་རྒྱུད་ནང་ན་གོ་མ་མྱོང་། ཁ་ཤས་ལ་རྒྱ་ལས་བྱས་ནི་ང་ད་ང་ཚོ་ད། Cultural Revolution ད་འདི་སྐབས་སུ། དེ་འདྲའི་མང་པོ་གོ་གི་འདུག་བྱས་ནས། སོ་འདི་བྱས་ནས་ཉི་མ་ཉི་མ་རྒྱལ་པོ་ག་འདྲས་ཡོད་འདི་ལ་ད་ང་ཚོ་དམིགས་བསལ་ཞེ་དྲག་བློ་མ་འགྱུར་བསམ་པ་ད་ཐང་ཚོད་དཔག་རོ་མ་ཤེས་ཞེ་དྲག་ག་ཅིག་མཐོང་མ་ར། ག་ཚོད་བདེན་པ་ཡིན་མིན་དོགས་པ་འགྲོ་ཤི་ར། རེད་རེད། རེད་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 རེད། ང་ཚོ་བོད་པའི་ཉི་མ་ཧིས་ཊི་རི་དེ་ཚོ་འདི་ར་ཡ། ཆར་པ་ཅིག་བརྒྱབ་པ་ཡིན་ན་ག་རེ་གནམ་ནི་ག་རེ་མེ་ཏོག་གི་ཆར་པ་བབས་སོང་ལབ་ནི་འདྲ་མི་འདྲ་ཅིག་ཌི་སི་ཀི་རིབ་ཤན་ང་རང་ཚོ་གི་ད་དེ་བཤད་སྟངས་ར་བྱས་ནས་ནོར་སྐྱོར་ད་ལབ་མེད་དེ་ནས་ཡ། དེ་ནས་སོ་སོ་སོ་ཅིག་བྲིས་སྟངས་དང་ཡོད་ཙམ་པ་ཡང་ཅིག་ཕྱི་ལོགས་མི་ཡིན་ནས་ཡིད་ཆེས་མ་བྱས་འགྲོ་འདི་བྲིས་གི་ད། ཕྱི་ལོགས་མི་ད་ས་སོ་སོས་ཁག་པོ་བྱས་ཤིག་དེ་ནས་འགྲིག་བྱས་ཡང་སྙིང་རྗེ་རེ་ཞིག་ད་རེད་རེད། ད་མི་འདས་ད་དེ་རིང་སྐལ་བཟང་གི་མི་འདས་ཚན་རིག་འགྲེལ་བཤད་རྒྱག་སྟངས་ད་ཅིག་ཡོད་ར། དཔེ་བཞག་སྟངས་ད་ཅིག་ལག་པ་ནས་ཅིག་ཚང་མ་འགུལ་རྒྱག་ལས་སྟངས་ཤིག་ད་དེ་ཁོ་ར་གི་མི་འདས་ད་ཨོ་ད་རྒན་ལགས་འདི་ལག་ཁྱད་མི་འདུག་འགྲོ་ཞིག་བསམ་བསམ་རེ་ཞིག་ཟེར། དེ་ནས་མི་འདས་ད་ཁྱོད་མི་འདས་ད་འདི་ལ་ཡང་ཅིག་རྒྱ་གར་ནས་དགེ་རྒན་བྱས་ཕྱིན་ནས་ཚུར་རང་ཅག་འདི་ལ་ཚན་རིག་སློབ་གསོ་གི་སློབ་སྦྱོང་སྦྱང་ག་འགྲོ་ཞིག་སླེབས་ར། དེ་ཙམ་པ་ལ་ཡང་ཅིག་ཁྱོད་དེ་ནི་ཕར་ཁྱེར་འགྲོ་ཡ་དེ་ག་འགྲོ་ཞིག་རེད་བསམ་གི། ད་ད་ལྟ་ད་ཞེ་དྲག་སྔ་བོ་རེད། ཟླ་བ་གསུམ་གསུམ་མ་ཞིག་འགྲོ་གོ་མ་རེད། དེ་ནས་ད་ཅིག་ཕར་ལོག་ད་ཙམ་པ་ཁྱེར་འགྲོ་ཡ་དེ་ག་འགྲོ་ཞིག་འདུག་བསམ་གི་ད་ལྟ་ཆ་ནས། ཨ་ལེ་ད་ནི་གཙོ་བོ་འགྲོ་ཞིག་ད་ལྟ་ཟླ་བ་ག་སེ་མེ་སི་ཊར་གཅིག་ཚར་ཚར་ར་ཡ། སེ་མེ་སི་ཊར་གཅིག་ནང་ལ་ད་ག་རེ་འགྲོ་ཞིག་གཙོ་བོ་ཤེས་ཟེར་ན་བསམ་བློ་གཏོང་སྟངས་གསར་པ་འགྲོ་ཞིག་རྙེད་ཀྱི་འདུག་ཅེས་ང་ཚོ་རྒྱ་གར་ཡིན་པ་ན་ཡང་ང་ཚོ་འདི་ཡོད་ཊོ་པིག་ཡོད་རེད། ཁྱོད་ཊོ་པིག་འདི་འདི་ཤེས་རེད་ག་རེ་ད་འདི་འདི་ཤེས་ཚང་མ་ང་ཚོ་ལིག་ད་ཡིག་ཚད་ཞིག་བཏང་བྱས་འོ་ད་ང་འདི་ཤེས་སོང་ལབ་ཆོག་ར་ཡ། དེ་ལ་དམིགས་བསལ་འདི་མི་འདུག་ཡ། དེ་ནི་ཡང་བསམ་བློ་བཏང་ཕྱོགས་གསར་པ་རུ་མང་པོ་ཞིག་ཡོད། དཔེ་བཞག་ན་སློབ་ཁྲིད་བྱེད་ཀྱི་ཡོད་ན། ད་ང་ཚོ་ནམ་རྒྱུན་ནས་རྒྱ་གར་ལ་སློབ་ཁྲིད་བྱེད་ཙམ་པ་ལ་ད་ང་ཡིན་ན་ད་ག་རེ་སློབ་ཁྲིད་སྐོར་ལ་ཡོད་ཤུགས་རྒྱག་ཡོད་མ་རེད། ང་ཚོ་སློབ་གྲྭ་རེད། ཀོན་ཊེན་ཊི་རང་ལ་ཁྱོད་ཡག་པོ་ཤེས་ཀྱི་ཡོད་ན་ཚན་རིག་ཡག་པོ་ཤེས་ཀྱི་ཡོད་ན་ཡག་པོ་བསླབ་ཐུབ་ཀྱི་མི་འདུག་ཡ། ང་ཚོ་ཚན་རིག་ཡོད་ཡག་པོ་བསླབ་དགོས། སློབ་ཁྲིད་ལ་སློབ་ཁྲིད་བྱེད་སྟངས་དེ་ལ་ཡོད་ཤུགས་རྒྱག་གི་མ་རེད། དེ་ནས་ཧ་ལམ་ང་འགྲོ་ས་དེ་ལ་ད་སློབ་ཁྲིད་བྱེད་སྟངས་ལ་ཡོད་ཤུགས་རྒྱག་གི་འདུག་ཁྱོད་འཛིན་གྲྭ་གཅིག་ཁྲིད་པ་ཡིན་ནས། ད་འཛིན་གྲྭ་གཅིག་ད་བྱེད་ཡས་ན་འདི་མ་ཁྲིད་སྔོན་ལ་བསམ་བློ་ག་རེ་ག་རེ་བཏང་དགོས་རེད། ད་འཛིན་གྲྭ་གཅིག་ད་བཏང་དགོས་མ་ད་མང་པོ་དཔེ་བཏང་དགོས། ད་དེ་ལ་ང་ཚོ་ག་ལ་རེད་ཨི་ཁུ་ཝི་ཊི་ལབ་ཡ་འགྲོ་དང་ཅིག་སྤུ་གུ་ཚང་མ་མཉམ་དུ་ཁྲིད་དགོས་ཡ་འགྲོ་དང་ཨ་ནི་ད་རིགས་ད་ག་ལ་རེད་ད་ང་འཛིན་གྲྭ་གཅིག་ནང་ལ་སྤུ་གུ་འདྲ་མིན་སྣ་ཚོགས་ཡོད་རེད། ཌའི་ཝར་སི་ཊི། ཌའི་ཝར་སི་ཊི། ད་ཡི་གེ་ཡག་ག་ཡོད་རེད། སྐྱོ་བ་ཡོད་རེད། ནང་ཡག་ག་ཡོད་རེད། ནང་ཕྱུག་ག་ཡོད་རེད། ད་འདྲ་མིན་སྣ་ཚོགས་འདི་ཚོ་ཚང་མ་མཉམ་དུ་ཁྲིད་དགོས་ཡ་ག་འདྲས་རེད་ལ་དང་ཡང་ཅིག་སོ་སོ་ག་ཅིག་སྐད་གཞན་པ་ཡོད་རྒྱུ་ཡིན་པ་ཡིན་ན་ད་ང་ཚོ་ཨིན་ཇི་ནང་ཁྲིད་ཀྱི་ཡོད་ན་སྤུ་གུ་ཅིག་ཨིན་ཇི་ཞན་པོ་ཡོད་ན་ཡང་འདི་ལ་མཉམ་དུ་ག་འདྲས་ཁྲིད་དགོས་ཡོད་མེད་ལ་ཡ་དང་ཡང་འཛིན་གྲྭ་ནང་བསླབ་དུས་ཙམ་པ་ལ་ད་ལག་ཆ་དེ་དག་མ་སོང་ནས་བཟོས་འོ་ལ་ད་དེ་འདྲས་ག་འདྲས་བཟོ་ལ་བསམ་བློ་བཏང་ཕྱོགས་ཅིག་མང་པོ་རུ་བཟོ་གི་འདུག་ར། ཡིན་ན་ཡང་ཡ་ང་འདི་སྦྱང་ཡིན་ལ་འདི་ཚོགས་པ་འདི་གླེང་མི་འདུག་རེད་རེད། ད་ཐ་མ་ཐག་ཆོད་དེ་ལ་མ་འདི་ཚང་པ་ང་རང་ཡོད་བསམ་བློ་བཏང་དགོས་ས་ཅིག་ང་འདི་བསམ་བློ་བཏང་དགོས་འདི་ས་ཆ་ཆ་ལ་འདི་ལ་བསམ་བློ་འདི་འདྲས་བྱས་བཏང་ཡ་འདུག་ལ་འདི་ཤེས་ཀྱི་འདུག་ད་རྡོག་རྡོག་བཤད་ན། རེད་རེད་རེད་རེད། ཁྱོད་རང་གཅིག་པ་མ་རེད་ད། ཡ་འགྲོ་འགྲོ་རེད་ཤག་ཡ་འགྲོ་འགྲོ་རེད་ཤག་ནས་ང་རྟག་པར་མི་ང་མི་དཔེ་ཧམ་པ་ཆེན་པོ་འགྲོ་ཞིག་ར་བསམ་བློ་བཏང་ནས་དགེ་རྒན་འདི་ལ་འགན་འདི་འདྲས་མང་པོ་འདུག་ལས་ཀ་འདི་འདྲས་མང་པོ་འདུག་གླ་ཆ་འདི་འདྲས་ཉུང་ཉུང་འདུག་ག་རེ་ཆོག་རེད་བསམ་བློ་འཁོར་གྱི་འདུག་ང་དངོས་གནས་ལ་ཡིན་ན་དེ་གས་དྲང་པོ་བཤད་འོ་ར། དེ་ཙམ་ལ་ད་ཁྱོད་ཀྱིས་བསམ་བཏང་བས་ན་ག་འགྲོ་རེད་ཤག་ད་དགེ་རྒན་ལ་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་མཐོང་རེད། སྤྱི་ཚོགས་ནང་ལོགས་ཀྱི་ཅིག་འདི་ལ་ཡ་བརྩི་འཇོག་རེད། འདི་དང་ཨ་ནི་དགེ་རྒན་རང་ཉིད་ཀྱིས་ཨ་ནི་སོ་སོའི་དགེ་རྒན་གྱི་ལས་ཐོག་ལ་ཡ་ཨ་ནི་ལས་ཀ་བྱེད་སྟངས་དང་བསམ་བློ་བཏང་ཕྱོགས་དང་འགན་འཁྱེར་སྟངས་དང་དེ་འདྲ་མང་པོ་ཅིག་ཡོད་ར། ཚང་མ་འདི་ཚང་མ་ཁྱོད་ཀྱིས་ལྗིད་ཁོག་བཀྱགས་པས་ན་སྤྱི་ཚོགས་ཀྱི་ལྟ་སྟངས་དང་ཁྱོད་རང་གི་ངོས་ནས་ཤུགས་རྒྱག་སྟངས་དེ་གཉིས་ལྗིད་ཁོག་བཀྱགས་པས་ན་ཏག་ཏག་འདུག་བསམ་གྱི་རེད། ག་འགྲོ་བསམ་གྱི་འདུག་ག་རེ་ད་གི་ད་རིང་རེད་བེལ་ལ་ལོག་ག་འགྲོ་ཤག་འདི་ད་འདི end of the podcast འདི་ཡིན་ད། ད་ང་ཁྱེད་རང་གི་འདི་ཡིན་ས་རེད། ག་རེ་ལས་ཀ་ག་རེ་བྱེད་ནས་མ་བྱེད་ནས་སོ་སོ་གོ་ཅི་ག་རེ་ཁ་ལོ་རེ་དབྱིངས་ཡོད་མེད་སྐད་ཆ་ཞིག་སླེབས་ཀྱི་འདུག་བྱས་ནས། ཡ། དབྱིངས་ཡོད་པ་ཡིན་ན་ག་རེ་ཨེགས་ཊར་ནལ་ཝེ་ལི་ཌེ་ཤན་ཞེ་དྲག་དགོས་མི་འགྱུར་རོ་ཚོར་བ་ཅིག་སླེབས་ཀྱི་འདུག་བྱས་ནས། སོ་དེ་དཔེ་བྱས་ན་ང་འགྲོ་ཡིན་པ་ན་ཤེས་ཡོན་ལ་ཏོག་ཙམ་ཅིག་ཁ་ལོ་དགའ་བོ་ཡོད་རེད། སོ་ཤེས་ཡོན་ལ་དགའ་བོ་ཡོད་དུས་ཙམ་པ་ལ་ང་དབྱིངས་དང་བྱེད་ཀྱི་ཡོད། དམིགས་བསལ་ངེད་ཀྱི་འབྲེལ་བ་བྱེད་ས་སློབ་ཕྲུག་དུས་ཙམ་པ་སློབ་ཕྲུག་ང་ལ་ཡང་དགའ་བོ་བྱས་ན་ང་ཏོག་ཙམ་འདོད་པ་ཁེངས་རེད་བྱས་ན། ཨ་ནི་ད་གླ་ཆ་གལ་ཆེན་པོ་དཔེར་དང་མ་ནས་ར། ད་ཡིན་ནའི་ང་གླ་ཆ་ཡང་ཉུང་ཉུང་ཡོད་རྒྱུ་འདི་སློབ་གྲྭ་ལ་ལས་ཀ་བྱེད་མྱོང་མི་འདུག་དེ་ནི་ཡང་མཐའ་མ་ཐག་ཆོད་དེ་ལ་ཡང་གླ་ཆ་ཉུང་ཉུང་ཡོད་པ་ནི་སོ་སོ་འདང་བཟོས་ནས་ཡང་འགྲིག་ངེས་འགྲོ་བྱེད་ཀྱི་འདུག་ད་རྗེས་ལ་ཡང་ནང་མི་ཡོད་ན་ཡང་ཏོག་ཙམ་ཅིག་བསམ་བློ་བཏང་དགོས་ཐུག་བསམ་བློ་གཏོང་ཡོད་རེད། ད་ལྟ་ཐང་ཐང་ཡོད་དུས་ཙམ་པ་ལ་ཡང་སོ་སོའི་གྲོད་ཁོག་རྒྱགས་ཟིན་ནས་འདི་ངའི་ཕ་མ་ཡང་སོ་སོ་རྒྱུ་ཡོད། ད་ག་རེ་ཕ་མས་ང་ཚོ་ད་ལྟ་ད་ང་ལ་རེ་གོ་མ་རེད། རེད་བ་རེད་བ་རེད་བ། ཕ་མ་སོ་སོ་ཞིང་ཁ་ཡིན་ནའི་རེད། ག་རེ་ལས་ཀ་ཙ་རེ་མི་རེ་བྱེད་བྱེད་ཕྲུ་གུ་ལ་རེ་མི་འདུག་ཡ། ད་ང་ཡིན་ནའི་གླ་ཆ་ཉུང་ཉུང་འདི་ང་རང་གཅིག་པུ་འདང་ཡ་དུས་ཡང་འདི་ལས་སླ་པོ་འདུག་རེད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 ། ད་ཡིན་ན་ཡང་དགེ་རྒན་མང་ལྟ་བ་ཡིན་ན་དངོས་གནས་ཏོག་ཙམ་དཀའ་ངལ་ཡོད་བསམ་གྱི་འདུག་དངོས་གནས། ཏག་ཏག་རེད། ད་ནི་ནང་མི་ལྟ་དགོས་རེད་ཞེས་ཡང་སློབ་སྦྱོང་སྤྲད་དེ་ལས་སླ་པོ་མ་རེད། དང་པོ་ཞིག་རེད་བ། ནང་མི་ལྟ་ལས་ཆ་པག་པག་ལས་མ་རེད། ཡ་ནང་མི་ལྟ་ནི་ཡོད་རེད། ནང་མི་ལྟ་དགོས་ཅིག་ལ་ཡ་ཨ་ནི་ནང་ལ་སྤོ་བོ་རྨོ་མོ་མེད་པ་ཆ་བཞག་སོ་སོ་གཅིག་པུ་ཡིན་པས་ནས་སོ་སོ་གི་སྤུ་གུ་དང་དེ་ཚོ་མཐོ་སློབ་བཏང་ཡ་དང་དེ་ཚོ་ལ་བསམ་བློ་བཏང་དགོས་རེད་རོ། དེ་ལ་བསམ་པ་ལ་ཡང་རེད་རེད། ད་མི་འདྲ་མི་སོ་སོ་ནང་མི་ཡོད་དང་མེད་ལ་ད་དེ་རག་ལས་རོ། ང་ཚོ་འགྲོ་ཡིན་པས་ན་བོད་ནས་ཁ་ཐུག་སྐོར་ལས་བྱ་རྒྱུ་དེ་འདྲའི་སོ་སོ་གཅིག་པུ་ཞིག་བྱས་ཨ་ནི་ད་ཅིག་བསམ་བློ་བཏང་དགོས་ས་མང་པོ་འགྲོ་ཞིག་ད། ཡང་ཁྱོད་རང་ཡིན་པས་ན་ཨོ་ཀེ་ད་གང་གང་ལ་ན་མ་ལ་ནས་ཡང་ཅིག་ནང་མི་ཡོད་རྒྱུ་ཡིན་དུས་ཙམ་པ་ལ་ཡང་དེ་ལ་ཡང་བསམ་བློ་གཏོང་ཕྱོགས་ལོགས་འགྲོ་ཞེས་ལིག་ད། རེད་རེད། འདི་སྐད་ཆ་དེ་རེད་ད། ང་ཡིན་ནའི་ཉི་མ་འདི་ཚོ་འདི་རྗེས་རྗེས་སླེབས་སོང་ཉི་མ་གླིང་ནས། ཨ་ལ་ང་ཉི་མ་དགེ་རྒན་བྱས་དགེ་རྒན་བྱས་ལ་ལས་ཀ་བཞག་ཆོག་ཆོག་འགྲོ་ཞུས་ཚོ། ད་ཏུ་ལས་ཀ་བྱེད་ད་ལས་ཀ་བརྗེ་པོ་རྒྱག་གི་ལབ་ར་ཡ། བྱ་ཆོག་ཆོག་འགྲོ་ཆོག་ཁ་ན་ང་ལས་ཀ་འདི་མ་རག་པ་ཡིན་ནའི་ནང་ད་ཡོད་ས་ན་ཆོག་ར། རེད། འདི་དཔེ་ཤུགས་ཆེན་པོ་འདུག་ཨ་ཅེ། རེད། དེ་བཞིན་ང་ལས་ཀ་གསུམ་ཚར་གསུམ་བྱས་པ་རེད་ངས་ཀྱི་ཅང་ད་ངས་ཤེས་ཡོན་བཀའ་ཟླ་རེད་རེད་ངས་ད་བྱས་བྱས་པ་རེད་ངས། ད་དུང་ངས་ཚར་གཅིག་ད་ག་རེ་ལོ་གཅིག་མ་གེབ་ལེན་བྱས་སོ་སོ་ཡི་གེ་སྦྱང་འགྲོ་བསྡད་དགོས་བསམ་སོང་ངས། ད་ནི་ཡང་གཞིས་ཆགས་སླེབས་པ་ད་སྐད་ཆ་མང་པོ་འདུག་ཡང་ཅི་ནས། ཨ་ནི་ཡང་བསྡད་ཐུབ་མ་སོང་། དེ་ཕྱིན་ད་འདི་དངོས་གནས་ཚོར་བ་འདི་འདི་ཕྱིན་ནས་ཡང་ང་ཚོ་བོད་ནས་སླེབས་རྒྱུ་འགྲོ་བ་ཡིན་པ་ན་དེ་ཚོ་ལ་དངོས་གནས་ཏིས་ཤིག་ད་ང་ཚོ་ཚོར་ཐུབ་མི་འདུག་དེ་ཡང་དཀའ་ལས་ཐལ་བ་འགྲོ་ཞིག་ད་མ་སོང་ནས་ཅིག་བར་ཌེན་ཐལ་བ་ཞིག་ལ་ཡོད་བསམ་གི་འདུག་ད་ངའི་རོགས་པ་ཚོའི་རོགས་དེ་འདི་རེད། རེད་རེད། ངས་ཅིག་ད་ངའི་སློབ་གྲྭ་གཅིག་པ་ད་དེ་ཚེ་རིང་ཚོའི་རོགས། ཁོ་ཚོ་དེ་sense of where is home ལ་དེ་sense ཤུགས་ཆེན་པོ་འདུག་ཁོ་ཚོ་ལ། ཡ། ག་བ་ལ་ནང་ལ་འོ་རེད་ལ་དེ་ཏིས་ཅིག་ཚོར་བ་དངོས་གནས་ཤུགས་ཆེན་པོ་ཁོ་ཚོ་ལ། རེད་རེད། ཨ་ནི་address མེད་དུས་ཙམ་པ་ཨ་ནི་ལ། ཧང་སང་རེད། ཁྱོད་ལ་ཡོད་རེད་address། Address UMass། UMass address རེད་ཉག་ཅིག Permanent མ་ར། ད་ཁག་པོ་ཞིག་རེད་ད་address permanent ཅིག་ར་ཡ་ད། བསམ་བཏང་བཏང་ཆོག་ད་མི་འདི་ཡིན་ན་ད་དེ་རིང་དཔེ་ཡག་པོ་འགྲོ་སོང་གི་ད་ང་གཉིས་discuss བྱས་ཨ་ནི་ང་རང་གཉིས་བསམ་ཚུལ་བརྗེ་ལེན་བྱས་ཨ་ནི་གཙོ་བོ་གཅིག་ཁྱེད་རང་གི་ད་ཁ་སང་ལས་ཀ་དེའི་སྐོར་ལ་ཡ་འགྲེལ་བཤད་ཞིག་རྒྱག་སོང་ལ་ཡང་འདི་ནང་ལ་ཡ་ཨ་ནི་ཉན་མཁན་རྣམ་པ་ལ་ཡ་ནང་ལ་ད་ཅིག་ཐུགས་ཕན་གསོ་བ་ནི་རེད་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་དེང་སང་ད་video བཟོས་ཏེ། འདི་རུ་ཅི་རེད་ཞིག་YouTube ལ་དེ་འདི་རུ་ཅི་ཆགས་དེ་ཞིག་དང་འདི། མཚམས་མཚམས་བཟོ་གི་ཡོད་ཟེར་རོ། མཚམས་མཚམས་བཟོ་གི་མེད་ཟེར་རོ། མཚམས་མཚམས་ད་ག་སོ་སོ་ག་རེ་བཟོ་འདོད་ཡོད་ཀྱི་འདི་བཟོ་གི་ཡོད་ཟེར་རོ། ཅིག་མཚམས་མཚམས་ཡང་ཅིག་ཚང་མ་ལ་ག་རེ་ཕན་ཐོགས་ས་རེད་འདི་བཟོ་གི་ཡོད་རོ་ཞེས། གང་ལྟར་འདུག་བཞིན་ད་ཡང་གི་ཡང་གི་ང་སྐུ་མགྲོན་མང་པོ་ཞིག་ཨ་ནི་གདན་འདྲེན་ཞུ་ཡས་ཀྱི་གྲ་སྒྲིག་ཡོད་ར། དེ་ཙམ་ལ་ཡང་ཨ་ནི་རྣམ་པ་ཚོ་ཡང་ཅིག་དེ་ནང་ལ་ཡང་དེ་འདྲས་ཁོང་མཉམ་དུ་ཅིག་བཀའ་མོལ་ཞུས་ན་བསམ་བསམ་གྱི་དེ་འདྲས་ཡོད་པས་ན་ཁྱེད་ནང་ལ་བཀོད་ཡ་མཁྱེན་པ། ག་ལ་རེད། མ་བརྗེད་ལ་རེད། ཡིན་མ་ཕི་ད་མི་འདུག་ཨ་གཞན་པ་སྐད་དོད་ད། གཞན་པ་ད་ག་ལ་མི་འདུག་ད་ཡིན་ནའི་འདི་ལ་བ་སམ་ང་ཡིན་ཁ་ར་ད་ཨར་ཀྱུ་ག་ལ་ད་ང་ཚོ་དེ་ས་ཡོམ་གོ་སྐད་ཆ་འདི་བཤད་རོགས་ཡ། དེ་ནས་ང་ཚོ་ང་དམིགས་བསལ་རོགས་ད་ང་འདི་ཁ་ར་བདེ་བོ་ཞེ་དྲག་བྱུང་མ་ཟེར་བཤད་ཨ་ལེ་ཨ་ལེ། ཤིང་གོ་མ་ར་ཡ། ནོ་བ་བ་གི་ལ། ཁ་ར་basic འགྲོ་ཞིག་ད་ང་ཚོ་སློབ་གྲྭ་ཉི་མ་སྦྱང་རྒྱུ་བྱོས་ར་འོ་འདི་ང་ཚོ་དེ་ལ་བཤད་འགྲོ་ཕྱིན་ར། ད་སློབ་གྲྭ་སྤུ་གུ་འགྲོ་ན་ཤེས་ཀྱི་ཡོད་རེད། དེ་ནས་མི་སྤྱི་བཏང་མི་མང་ཚོ་དེ་བཤད་དུ་ད་བ་ང་ཚོ་སྐད་ཆ་རོ་འདི་སྐོར་འདི་བཤད་དགོས་རེད་ལ་རེད་ར། ཨ་ནི་གཞན་པ་ཁ་ལོར་ད་ང་ཚོ་འོ་ད་ས་ཡོམ་དེ་བྱུང་བསྡད་ཡོད་རེད། གནོད་སྐྱོན་བྱུང་བསྡད་ཡོད་རེད། དེ་བྱས་ན་ད་ང་ཚོ་བོད་མི་དང་ར་ཤ་ཁྲག་གཅིག་པ་ཚོ་ད་སྡུག་བསྔལ་མྱངས་བསྡད་ཡོད་དུས་ཨ་ནི་ང་རང་ཚོ་ད་ག་རེ་བྱེད་ཡ་གཙོ་བོ་ད་སྨོན་ལམ་འགྲོ་བའི་མ་གཞི་ད་དམིགས་བསལ་ད་ཁ་ཐུག་ཐུག་བྱེད་ཡ་ར་བྱས་ནས་ག་རེ་རྒྱ་གར་ཐོག་ནས་ཡང་ཅིག་དངུལ་འགྲོ་དུས་བ་ནས་ཕ་གིར་ག་བཏང་ཐུབ་ག་ཚོད་ཐུབ་མ་ཐུབ་དེ་སྐད་ཆ་གཉིས་པ་མ་ཐུབ་མིན་སྐད་ཆ་གཉིས་པ་རེད། བཏང་བས་ན་ག་རེ་བྱུང་གི་ཡོད་མེད་སྐད་ཆ་གཉིས་པ་རེད། དཔེ་ཆ་བཞག་ན་བོད་ནས་ཚུར་རྒྱ་གར་ལ་དངུལ་བཏང་བས་མིན་ན་དཀའ་ངལ་མང་པོ་འདུག་དེ་ནང་བཞིན་གྱི་ཁོང་ཚོ་ལ་དཀའ་ངལ་དེ་ཚི་བ་འགྲོ་ཞིག་ར། དེ་ཙམ་ལ་ཡ། ད་སོ་སོ་སྨོན་ལམ་གཙོ་བོ་ཡིན་ར། དེ་སྨོན་ལམ་བགྲང་བྱས་བཏང་ཚུལ། བོད་མི་སྤུན་ཟླ་རྣམ་པ་སོ་སོ་ག་ཅིག་ཡིན་ད་གི་ད་སྨོན་ལམ་པོ་ཏིས་ད་སྦྱང་གི་ཡོད་ཞེ་དྲག་མ་ཡང་ནས་འདི་ནང་ལོགས་ལ་ཏིས་ང་རང་སྤུན་ཀྱག་ཚོ་ཏིས་དྲན་ཡ་འགྲོ་ཞེ་དྲག་བོད་ཕ་ཡུལ་སྤུན་ཀྱག་ཡོད་ཚོ་ཨ་ནི་སྡུག་བསྔལ་མ་འཕྲད་པ་བྱས་དཀའ་ངལ་དེ་མགྱོགས་པོ་སེལ་བར་ཤོག་ཟེར་ནས་སྨོན་ལམ་དེ་འདྲ་རེད། ལགས་སོ། འདུག་སེ་ནས་ད་དེ་རིང་གི་podcast དེ་ད་ག་ས་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐལ་བཟང་ལགས། ཐུགས་རྗེ་གནང་། ད་སྐལ་བཟང་ལགས་ལ་ཡ་ཀོ་ཧྥི་ཞིག་རྒྱག་ག་འགྲོ་ན་མ་ཤེས་ཨ་ནི་ཡོང་མ་སོང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ག་ས་ལ་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ་བའི། བའི་བའི།